སློབ་ཁྲིད་སྐོར། དེ་རིང་ཆེ་འདི་གི་བོད་ཀྱི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ཀྱི་ནང་གི་སློབ་ཚན་10པ། སློབ་ཚན་10པ་གང་ཡིན་ཟེར་ན་ས་སྐྱ་ལེགས་བཤད་ཡིན་ད། ས་སྐྱ་ལེགས་བཤད་འདི་ཆེས་ཁྲིད་གཞི་གི་ལ་ཀ་དེ་ར་འདི་ན་ལེའུ་གཉིས་པ་སྐབས་ཀྱི་དོན་ཚན་གཉིས་པ་མོ་རེད་ལ། ཤོག་ངོས་88གི་ལ་ཀ་ན་གོ་གོ། ས་སྐྱ་ལེགས་བཤད་བཤད་ཀྱི་ཡིན་ད། ས་སྐྱ་ལེགས་བཤད་འདི་ཆེས་དེ་རིང་སློབ་ཚན་གྱི་སྐབས་ནས་བཤད་རྒྱུ་གི་རྣམ་པ་ལ་ཀ་གི་ནང་དོན་རྣམ་པ་བཞི་གི་བཤད་ཀྱི་རེད། དང་པོ་མོ་རྩོམ་པ་པོ་གི་ལོ་རྒྱུས་རགས་བསྡུས། གཉིས་པ་མོ་ལེགས་བཤད་ཀྱི་གོ་དོན། ལེགས་བཤད་ཞེས་པ་དེ་ཅི་ཞིག་ལ་ལེགས་བཤད་ཟེར་གི་ཟེར་གོ་ནོ། ད་ལེགས་བཤད་ཀྱི་མཚན་ཉིད་དང་གོ་དོན་བཤད་ཀྱི་རེད་ལ། དེ་འཕྲོ་གི་ད་ས་སྐྱ་ལེགས་བཤད་སློབ་ཚན་དངོས་ཀྱི་བརྗོད་བྱའི་བསྟན་དོན་ཅི་ཞིག་ཡིན་པ། དེ་འཕྲོ་གི་ས་སྐྱ་ལེགས་བཤད་ཀྱི་འདི་གི་རྩོམ་སྟངས་ཁྱད་ཆོས་ཅི་ཞིག་ཡིན་པ། ཕྱོགས་བཞི་གི་བཤད་ཀྱི་རེད། དེ་ལྟ་ན་ཐོག་མར་ཆེས་དོན་ཚན་དང་པོ་མོ་དེ་རྩོམ་པ་པོ་གི་ལོ་རྒྱུས་རགས་བསྡུས་དེ་གོ། རྩོམ་པ་པོ་གི་ལོ་རྒྱུས་རགས་བསྡུས་དེ་ད་རྩོམ་པ་པོ་ལོ་རྒྱུས་རགས་བསྡུས་སྐབས་ནས་ཐོག་མར་ངས་ཤེས་ཀྱི་ངོས་འཛིན་དགོས་ཀྱི་ཟེར་ནོ་ཆི་ཟིག་ཡིན་ཟེར་ན་རྩོམ་པ་པོ་དང་བརྩམས་ཆོས་ངོས་འཕྲོད་དགོས་ནི་རེད། ད་རྩོམ་པ་པོ་དང་བརྩམས་ཆོས་ངོས་འཕྲོད་དགོས་ཟེར་ད་གོ་ར་ས་སྐྱ་ལེགས་བཤད་ཀྱི་རྩོམ་པ་པོ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཡིན་པ་ཤེས་དགོས་ནི་རེད་ལ། འོ་ད་དེ་ད་གཙོ་བོ་གལ་ཆེན་གྱི་ནང་གལ་ཆེན་རེད། དེ་ལྟ་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ནི། སྤྱི་ལོ་1182གི་ལོ་སྐུ་འཁྲུངས་པ་ཡིན། སྐུ་ན་ཆུང་བའི་དུས་སུ་ཁུ་སང་གི་མྱིང་ང་དཔལ་ལྡན་དོན་གྲུབ་ཟེར་གི། གཞུག་ནས་ཁུ་སང་གི་ཁུ་བོ་ཨ་ཁུ་རེད། རྗེ་གྲགས་པ་རྒྱལ་མཚན་གྱི་དྲུང་ནས་དགེ་བསྙེན་གྱི་སྡོམ་པ་བཞེས་ཏེ་དང་ཆུང་ནས་མྱིང་ང་ར་ཀུན་དགའ་རྒྱལ་མཚན་བཏགས་ནི་རེད་ལ། མྱིང་ང་ཀུན་དགའ་རྒྱལ་མཚན་བཏགས་ནི་རེད། ཆུང་རིས་ཐ་ཀོ་ན་མ་གི་ཁོང་སང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་སང་ཆུང་རིས་ཐ་ཀོ་ན་མ་གི་བཟུང་སྟེ་དང་ཆུང་ནི་རེད། ད་མཁས་པ་དང་གྲུབ་པའི་བླ་མ་མང་བོ་བསྟེན་ཏེ་དང་ཆུང་ནི་རེད། རིག་གནས་ལ་སྦྱང་བརྩོན་ལེགས་པོ་བྱས། ཁྱད་པར་དུ་ཁོ་སྐུ་ཚེ་གང་བོ་རང་ང་འདི་དགེ་རྒན་མང་པོ་བསྟེན་ཡོད་གི། མང་པོ་བསྟེན་ཡོད་གི་ར། མང་པོ་བསྟེན་ནོ་ནང་གི་ར། འདི་གི་ཆེས་ཐོག་མའི་དུས་སྐབས་སུ་ད་རིག་གནས་འཚོལ་སྙེག་དང་ཡང་ན་རིག་གནས་དོན་གཉེར་གི་སྐོར་འདི་དག་འདི་ནས་འདི་བག་ཆགས་གཏིང་ཟབ་འཇོག་མཁན་ནི་ཁུ་སང་གི་ཨ་ཁུ་རྗེ་གྲགས་པ་རྒྱལ་མཚན་རེད། རྗེ་གྲགས་པ་རྒྱལ་མཚན་གྱི་དྲུང་ནས་ས་སྐྱ་པའི་གྲུབ་མཐའ་གི་ད་མདོ་འདི་གི་གཞུང་མང་བོ་སྦྱངས། དེ་རེད། དེའི་འཕྲོ་གི་ད་དང་བོ་ཟོ་ར་ཁུ་གི་མི་ཚེ་གང་བོ་རང་རིག་གནས་འཚོལ་སྙེག་དང་ཡང་ན་རིག་གནས་དོན་གཉེར་གི་ཆེད་ཕྱོགས་པ་བྱས་རྗེས་འཇོག་མཁན་གཞན་ཞིག་ཡོད་པ་ནི་ད་འདི་ན་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ཟེར་གོ་ནོ་འདུག་འདི་རེད། དགུང་ལོ་23གི་སྟེང་ན་མ་གི་བཟུང་སྟེ་དང་ཆུང་ནས་ཁོང་སང་གི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་འདི་དག་འདི་དགེ་རྒན་ན་བསྟེན། དགེ་རྒན་ན་བསྟེན་པར་མ་ཟད་སྒྲ་དང་ཚད་མ། བཟོ་བ་རིག་པ། གསོ་བ་རིག་པ། ནང་དོན་རིག་པ། སྙན་ངག་ཟློས་གར། སྐར་རྩིས། མངོན་བརྗོད། སྡེབ་སྦྱོར་དང་བཅས་པ་ཡི་དེ་དང་ཆུང་ནས་ཡོད་ཆེས་རྒྱུན་ལྡན་གྱི་བྱེད་སྐོར་ད་ཀོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ། རིག་གནས་བཅུ་ཟེར་ནི་རེད་ལ། རིག་གནས་བཅུ་བོ་འདི་དག་འདི་སྦྱང་བརྩོན་མཐར་ཕྱིན་པ་ཞིག་མཛད། སྦྱང་བརྩོན་མཐར་ཕྱིན་པ་ཞིག་མཛད་པར་མ་ཟད་མཁས་པའི་སྙན་གྲགས་ར་ད་བོད་ཁམས་ཡོངས་ལ་ཁྱབ། དེ་ནི་རྒྱུ་མཚན་གྱིས་འུ་ཆོའི་བོད་ཀྱི་མཁས་པ་ཐམས་ཅད་ཀྱི་ནང་གི་པཎྜི་ཏ་ཞེས་པའི་མིང་འདི་ཐོགས་མཁན་གྱི་བོད་ཀྱི་མཁས་པ་དང་པོ་མོ་ཡང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། འདི་ཡིན་དང་ན་ས་པཎ་ཚང་དང་ནི་རེད་ལ། ད་ལྟ་པཎྜི་ཏ་ཞེས་པ་འདི་དག་འདི་ལེགས་སྦྱར་གྱི་སྐད་རེད། ཚུར་བོད་སྐད་ལ་བསྒྱུར་བཏང་ན་མཁས་པ་ཆེན་པོ་ཞེས་པའི་དོན་དེ་རེད་ལ། དེ་པཎྜི་ཏ་ཞེས་པའི་ལེགས་སྦྱར་གྱི་སྐད་ཀྱི་པཎྜི་ཏ་ཞེས་པའི་མཚན་འདི་ཐོགས་མཁན་གྱི་བོད་ཀྱི་མཁས་པ་དང་པོ་མོ་ཡང་སུ་ཡིན་ཟེར་ན་ཀུན་དགའ་རྒྱལ་མཚན་ཁོ་རང་ཉིད་ཡིན། དེ་ན་འུ་ཆོ་འདི་ན་ཤེས་རྒྱུ་ཟིག་གཅིག་ནོ། འུ་ཆོའི་བོད་ཀྱི་རྒྱུན་ལྡན་གྱི་ར་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་བཤད་གི་འདུག་ནི་ད། དེ་རེད་དྲ། བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་གི་རྣམ་གཞག་བོད་ལ་ཚང་རྒྱུ་འདི་དག་འདི་སྐབས་གང་གི་སྐབས་ཚང་ནི་ཡིན་ཟེར་ན་ས་སྐྱ་པའི་དུས་སྐབས་ལ་ཚང་བ་དང་། རིག་གནས་བཅུ་གི་རྣམ་གཞག་འདི་དག་འདི་ཚང་གི་འཇུག་མཁན་ནི་སུ་ཡིན་ཟེར་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཡིན་ཟེར་དགོས་ནི་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ད་གཟོད་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བསྟེན་ཏེ་དང་ཆུང་ནས་རིག་གནས་བཅུ་བོ་ལ་ཆ་ཚང་བར་སྦྱང་བ་ཡིན་དུ་ཟེར་ནི་རེད་མོ། ཨོ་སྦྱང་བ་ཡིན། དེ་ནས་ད་རིག་གནས་བཅུ་གི་རྣམ་གཞག་ཚང་ང་ཟེར་ནི་རེད། འདི་ན་དེ་མོ་འདང་རྒྱག་རྒྱུ་ཟིག་ཞིག་ཡོད་དང་ནི་རེད། འདི་གི་ས་སྐྱ་པཎ་ཆེན་གྱི་ཡན་ཆད་ཀྱི་མཁས་པ་རིགས་ཀྱི་ར་རིག་གནས་བཅུ་བོ་ཟེར་ན་ཆོག་གི། རིག་གནས་བཅུ་གི་ནང་གི་བྱེ་བྲག་འགའ་རེ་མ་སྦྱངས་ནི་རེད་ཟེར་ན་མ་སྦྱངས་ནི་མ་རེད། སྦྱངས་ནི་རེད་དྲ། རིག་གནས་བཅུ་བོ་ཆ་ཚང་བ་ཟིག་སྦྱངས་ཐུབ་ནོ་ད་ས་པཎ་ཁོ་ན་རེད། སྔ་མ་གི་མཁས་པ་རིགས་ཀྱི་ད་དཔེ་འཇོག་རྒྱུ་ན་སྒྲ་སྦྱང་བ་ཡིན་དུས་ཚད་མ་མ་སྦྱང་བ་ལྟ་བུ། ཚད་མ་སྦྱང་བ་ཡིན་ཐ་ཀོ་སྒྲ་མ་སྦྱང་བ་ལྟ་བུ་ཟེར་གི་ནི་རེད་ལ། བྱེ་བྲག་རེ་རེ་ཟིག་སྦྱངས་བཏང་བ་མ་གཏོགས་ཕྱོགས་ཡོངས་ནས་ཆ་ཚང་བ་ཟིག་སྦྱངས་ཨེ་མྱོང་ཟེར་ན་སྦྱངས་མ་མྱོང་ཟིག་དེ་ནི་རྒྱུ་མཚན་གྱིས་རིག་གནས་བཅུ་གི་རྣམ་གཞག་ཚང་གི་འཇུག་མཁན་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ན་ངོས་འཛིན་དགོས་ནི་རེད། དེ་འཕྲོ་གི་རིག་གནས་བཅུ་བོ་སྦྱང་བར་མ་ཟད་རིག་གནས་བཅུ་བོ་ལ་ཧ་ཅང་མཁས་གི། རིག་གནས་ཆེ་ཆུང་བཅུ་བོ་ལ་ཧ་ཅང་མཁས་གི་ཟེར་གྱི་རེད་ལ། མཁས་ནི་མི་ཚད་གི་ཁོས་རང་གི་རང་གི་ཡང་བསྟོད་པ་ལྔ་བརྒྱ་མ་ཟིག་ཡང་བརྩམས་ཡོད། བསྟོད་པ་ལྔ་བརྒྱ་མ་ཟིག་བརྩམས་ཡོད་ནོ་ཆེ་ཁྲི་ཞིག་ལ་ཀ་ན་ཡོད་གི་ཆི་ཞིག་དེ་རེད་འདི་ན། སྒྲ་བ་ང་ཡིན། རྟོག་གེ་བ་ང་། སྨྲ་བ་ངན་འཇོམས་ང་འདྲ་མེད། སྡེབ་སྦྱོར་ང་མཁས། སྙན་ངག་ང་ཉིད། མངོན་བརྗོད་འཆད་ལ་འབྲལ་མེད་ང་། དུས་སྦྱོར་ངེས་ཤེས་ཕྱི་ནང་ཀུན་རིག་རྣམ་དཔྱོད་བློ་གྲོས་མཚུངས་མེད་ང་། འདི་འདྲ་གང་ཡིན་ས་སྐྱ་བ་ལ། མཁས་པ་གཞན་དག་གཟུགས་བརྙན་ཡིན་དུ་བཞག་པ། ད་འདི་ནང་གི་སྒྲ་ལ་མཁས་པ་ཡིན། དེ་འཕྲོ་གི་བར་གི་ཚད་མ་རིག་པ་ལ་མཁས་པ་ཡིན། དེ་འཕྲོ་གི་སྙན་ངག་ལ་མཁས་པ་ཡིན། སྡེབ་སྦྱོར་ལ་མཁས་པ་ཡིན། མངོན་བརྗོད་ལ་མཁས་པ་ཡིན་ཟེར་དེ་དང་ཆུང་ད་རིག་གནས་བྱེ་བྲག་མང་ང་ཟིག་ག་མཁས་ཟེར་བཤད་ཡོད་ནི་ལ། ད་གོ་དེ་རེད། འདི་མྱིང་ང་བསྟོད་པ་ང་རྒྱལ་མ་ཟེར་ནི་རེད། ཁོས་རང་གིས་རང་ལ་བརྩམས་པ་རེད། དེ་འཕྲོ་གི་ད་འུ་ཆོས་འདི་ན་མཉམ་འཇོག་ས་ཟིག་གཅིག་ཡོད་ནོ་ཚིག་རྐང་བཞི་བ་མོ་འདི་རེད། ཚིག་རྐང་བཞི་བ་མོ་ནང་ན། འདི་འདྲ་གང་ཡིན་ས་སྐྱ་བ་ལ། མཁས་པ་གཞན་དག་གཟུགས་བརྙན་ཡིན་དུ་ཟེར་ག། འདི་སྔོན་མ་གི་བཤད་རྒྱུན་ལྟར་སོང་བར་ད་ཀོ་ཚིག་རྐང་བཞི་བ་མོ་འདི་གི་གྲུབ་མཐའ་གཞན་གྱི་མཁས་པ་བཀག་ནི་ཡིན་ཟེར་གི། ད་རྒྱུ་མཚན་ཆི་ཟེར་ན། འོ་རིག་གནས་འདི་མོ་མང་བ་མཁས་ནོ་གི་མཁས་པ་ནི་ས་སྐྱ་བའི་གྲུབ་མཐའ་ནས་བྱུང་བ་མ་གཏོགས་གྲུབ་མཐའ་གཞན་པ་ནས་བྱུང་མི་ཐུབ་ཟེར་གོ་ནི་རེད་ལ། དེ་ཟེར་ནི་ཡིན་ཟེར་གོ་གི། རེད་དྲ་ར་ཚིག་རྐང་བཞི་བ་མོ་འདི་དོན་དེ་ཁའི་གོ་མ་བླངས་ན་ཆོག་གི། གཞན་ལྟར་གོ་བ་བླངས་ན་ཆོག་གི། ད་ཅིག་གོ་བ་ལེན་སྟངས་སྔོན་མ་ལྟར་སོང་བར་ད་ཀོ་ད་འུ་ཆོས་ད་བར་འདང་རྒྱག་བར་ད་ཀོ་གྲུབ་མཐའ་གྲུབ་མཐའ་བར་གི་མཐུན་སྒྲིལ་ལ་གནོད་ནི་འདྲ་འདྲ། དེ་མོ་གི་ཆ་ཡང་ཡོད་གི། དེ་དང་ན་གྲུབ་མཐའ་གྲུབ་མཐའ་བར་གི་མཐུན་སྒྲིལ་ལ་མི་གནོད་རྒྱུ་གི་ཆ་ཡིན་ན་ཆོག་གི། དེ་འཕྲོ་སྐོར་གི་ཚིག་རྐང་བཞི་བ་མོ་འདི་དོན་གཞན་པ་ལྟར་གོ་བ་བླངས་ན་ཆོག་གི། ཇི་ལྟར་གོ་བ་བླངས་ན་ཆོག་གི་ཟེར་ན། འདི་འདྲ་གང་ཡིན་ས་སྐྱ་བ་ལ་ཟེར། ས་སྐྱ་བ་ཀ་གྲུབ་མཐའ་ཁས་མ་བླངས་པ་ས་པཎ་ཁོ་རང་ཉིད་ལ་ཁས་བླངས་བཏང་ཆོག་ནི་རེད། ངོས་བཟུང་ན་ར་ཆོག་གི། འདི་འདྲ་ད་གང་ཡིན་ཟེར་ན་ས་སྐྱ་པཎ་ཌི་ཏ་ཀུན་དགའ་རྒྱལ་མཚན་ཁོ་རང་ཉིད་ཡིན་པ་མ་གཏོགས་མཁས་པ་གཞན་པ་གཟུགས་བརྙན་ཡིན་ཟེར་ནི་རེད་ལ། འདི་མོ་ཕྱོགས་མང་བོ་མི་མཁས། རིག་གནས་ཕྱོགས་མང་བོ་མི་མཁས་ཟེར་དེ་དང་ཁྱོང་མི་བྱེ་བྲག་པ་ངོས་བཟུང་བཏང་ན་གྲུབ་མཐའ་གྲུབ་མཐའ་བར་གྱི་འགལ་བ་དོག་ཏུ་སེལ་ཨེ་ཐུབ་བསམ་གྱི་དེ་མོ་ཟིག་གི། དེར་མ་ཟད་ཚིག་རྐང་བཞི་བ་མོ་འདི་སྔོན་མ་ལྟར་གོ་བ་བླངས་ན་ཆོག་གི། གྲུབ་མཐའ་ལྟར་གོ་གྲུབ་མཐའ་ལ་ངོས་འཛིན་པ་ལྟར་དུ་གོ་བ་བླངས་ན་ཆོག་ནི་རེད་ལ། དེ་མི་བྱེ་བྲག་པ་རང་ཉིད་འདི་གི་ས་སྐྱ་པཎ་ཌི་ཏ་ཀུན་དགའ་རྒྱལ་མཚན་ཁོ་རང་ཉིད་ལ་ངོས་བཟུང་ན་ཆོག་གི། འགྲེལ་ཆི་ཁེ་ར་འགྱོ་གི། དེ་ནི་རྒྱུ་མཚན་གི་འགྲེལ་ཕྱི་མ་ལྟར་འགྱོ་གི་ན་ཅིག་ཧྲ་གི་བསམ་གྱི་དེ་མོ་ཟིག་གོ། དེ་དང་ན་ད་ཁི་སང་གི་མཛད་འཕྲིན་གི་ནང་གི་མཁས་པའི་ཐོག་མར་མཁས་པའི་བྱ་བ་རྣམ་གསུམ་ལ་བརྟེན་ཏེ་དང་ཆུང་འཆད་རྩོད་རྩོམ་གསུམ་ལ་བརྟེན་ཏེ་དང་ཆུང་ནས་ད་གི་སངས་རྒྱས་ཀྱི་བསྟན་པ་སྤེལ་བ་དང་འགྲོ་དོན་མཛད་པའི་ཚུལ་ལ། འགྲོ་དོན་མཛད་པའི་ཚུལ་དུ་འདི་ནས་ཡོད་ཆེས་ཐོག་མར་བཤད་རྒྱུ་ནི་གང་ཡིན་ཟེར་ན་རྩོད་པའི་འཕྲིན་ལས་སྤེལ་ཚུལ་དེ་དག་ཏུ་བཤད་ཀྱིན། འདི་བཤད་དགོས་ནོ་གི་དགོས་པ་ཆི་ཟིག་ཡིན་ཟེར་ན་འདི་ན་བསྟོད་པ་ང་རྒྱལ་མ་ཟེར་གྱི་བརྩམས་ཡོད་གི། བརྩམས་ཡོད་པ་འདི་དག་འདི་ཡང་འུ་ཆོ་རང་ཁྱི་གི་སོ་སོ་སྐྱེ་བོ་འདི་གི་རང་ཁྱི་གི་སྐྱེ་བོ་ཐམས་ཅད་ཀྱིས་རང་ལ་རང་གི་ཨུ་བརྗོད་བྱེད་པ། འདི་གི་འདི་མོ་གི་ཡོན་ཏན་དང་ཡང་ན་འདི་མོ་གི་འཇོན་ཐང་མེད་ན་ར་ཡོད་པ་ལྟར་བྱས་ཏེ་ད་འུ་ཆོས་ཁ་ཁ་གི་བཤད་ན་ལབ་རྒྱག་གོ་ནོ་ཟེར་གོ་ནི་རེད་ལ། འདི་མོ་ལྟ་བུ་ཟིག་ཨེ་རེད་ཟེར་ན་མ་རེད། བསྟོད་པ་ང་རྒྱལ་མ་ཞེས་པ་འདི་མོ་ཟིག་ཁི་གི་རང་གི་རང་ལ་བརྩམས་ར་ཡོད་གི་ར་དོན་ལ་ཡང་གནས་པ་རེད། མིང་དོན་མཚུངས་པ་རེད་ཟེར་ནི་རེད་ལ། མིང་དོན་མཚུངས་པ་ཡིན་པ་ད་གང་ནས་ཤེས་ཐུབ་གི་ཟེར་ན་འུ་ཆོས་རྩོམ་པའི་འཕྲིན་ལས་སྤེལ་བ་ནང་ལྟར་ད་ཤེས་ཐུབ་གི། རྩོམ་པའི་འཕྲིན་ལས་སྤེལ་ཕྱོགས་ནང་གི་རིག་གནས་ཀྱི་བྱེ་བྲག་མང་ང་ཟིག་ག་མཁས་ཟིག་ཡོད་གི་ར། མཁས་པར་མ་ཟད་རིག་གནས་བྱེ་བྲག་གང་ཡིན་སོ་གི་ཕྱོགས་བ་བརྩམས་ཆོས་ཡང་མང་དུ་བརྩམས་ཡོད་གི། ད་འདི་ལྟའི་སོང་ད་ཀོ་ཁི་གི་བསྟོད་པ་ང་རྒྱལ་མ་བརྩམས་ནོ་འདུག་འདི་དོན་ལ་གནས་པ་རེད། དོན་ལ་གནས་པ་ཡིན་པ་ད་ཤེས་ཐུབ་ནི་རེད་ལ། ད་ཅི་འུ་ཆོས་ལྟར་ར་འདི་ནི། དཔེ་འཇོག་རྒྱུ་ན་ཁི་གི་སྒྲ་གི་ཕྱོགས་བ་ཤེས་རབ་འཕྲོ་བ། སྒྲ་ལ་འཇུག་པ། སྨྲ་སྒོའི་བསྡུས་དོན། བྱིས་པ་བདེ་འཇུག་གི་འགྲེལ་བ། ཡི་གེའི་སྦྱོར་བ། སྒྲ་ཉེ་བར་བསྡུ་བ་འདི་རིགས་ཡོངས་རྫོགས་པོ་སྒྲ་གི་ཕྱོགས་ཀྱི་བསྟན་བཅོས་དག་དང་དང་ནི་རེད་མོ། བརྩམས་ཆོས་དག་དང་དང་ནི་རེད་ལ། འོ་འདི་མོ་བརྩམས་ཆོས་མང་ང་བརྩམས་མོ་གི། ཚད་མ་རིག་པ་གི་ཕྱོགས་བ་ཚད་མ་རིག་པའི་རྩ་མ་རིག་ཚད་མ་རིགས་གཏེར་གྱི་རྩ་འགྲེལ། སྙན་ངག་གི་ཕྱོགས་བ་སྙན་ངག་མཁས་པའི་ཁ་རྒྱན། སྡེབ་སྦྱོར་གྱི་ཕྱོགས་བ་སྡེབ་སྦྱོར་མེ་ཏོག་གི་ཆུན་པོ། མངོན་བརྗོད་ཀྱི་ཕྱོགས་བ་མངོན་བརྗོད་ཚིག་གི་གཏེར། ཟློས་གར་གྱི་སྐོར་ནས་རབ་དགའི་འཇུག་པ་རོལ་མོའི་བསྟན་བཅོས་ཡོད་གི། བཟོ་བ་རིག་པ་སྐོར་ར་སྐུ་གཟུགས་ཀྱི་བསྟན་བཅོས། ས་ལ་བརྟག་པའི་རབ་ཏུ་བྱེད་པ། དེ་འཕྲོ་གི་གསོ་བ་རིག་པ་སྐོར་ར་ཡན་ལག་བརྒྱད་པའི་དོན་བསྡུས། དེ་ལ་སོགས་པ་མང་ང་ཟིག་བཏང་ནི་རེད་ལ། ད་ཐེངས་ཆེ་གི་འདི་གི་བྱེ་བྲག་ནས་བཤད་ན་བར་ཐག་སྐོར་ར་བསྟོད་པ་སྐོར་ར་མཚོན་རྒྱུ་ཡིན་ན་ར་ད་སངས་རྒྱས་ཀྱི་བསྟོད་པ། སྤྱན་རས་གཟིགས་ལ་བསྟོད་པ་ལ་སོགས་པ་བསྟོད་པ་ཡང་ཧ་ཅང་མང་པོ་ཞིག་ཡོད་གི། ལྷག་པར་དུ། ནང་དོན་རིག་པ་གི་ཆ་ནས་བཤད་ན་འགྱོ་རྒྱུ་ན། ད་ཅི་གོང་ན་བཤད་གོ་ནོ་ཀ་ནང་དོན་རིག་པ་མ་རེད་གོ། ནང་དོན་རིག་པ་གི་ཕྱོགས་ལ་ཡང་བརྩམས་ཆོས་མང་དུ་བརྩམས་ཡོད། དཔེ་འཇོག་རྒྱུ་ན་འདི་ན་འུ་ཆོས་ཁྲིད་གཞི་ལ་ཀ་ན། ཐེག་པ་ཐུན་མོང་བའི་སྐོར་ལ་ཟེར་བཞག་ནི་རེད་ལ། འདི་ནང་དོན་རིག་པ་བཤད་གི་ད་ནི། ནང་དོན་རིག་པ་གི་ཕྱོགས་བ་ད་བརྩམས་ཆོས་གང་གང་བརྩམས་གི་ཟེར་ན་གྲུབ་མཐའི་རྣམ་འབྱེད། ཐུབ་པ་དགོངས་གསལ། སྡོམ་གསུམ་རབ་དབྱེ། སེམས་བསྐྱེད་ཆེན་མོ་ལུང་སྦྱོར་དང་བཅས་པ། ཆོས་ཉམས་སུ་བླང་བའི་རིམ་པ་ལ་སོགས་པ་གཙོ་བོའི་དེ་དང་ཆུང་ད་འདི་ན་འདི་གི་ནང་བསྟན་ཆོས་ལུགས་ཀྱི་ཆ་ནས་བསྟན་བཅོས་མང་དུ་བརྩམས་ཡོད་པ་རེད་ལ། ལྷག་པར་དུ། དེ་རིང་འུ་ཆོས་འདི་ན་ངོ་སྤྲོད་ཀྱི་ཚིག་གོ་ནོ་གི་ས་སྐྱ་ལེགས་བཤད་འདི་མཚོན་རྒྱུ་ཡིན་ན། བརྗོད་བྱ་གི་ཆ། བརྗོད་བྱ་གི་ཆ་ནས་བཤད་ནས་བར་ཐག་སྐོར་ར་ད་ཆི་ཟིག་རེད་ཟེར་ན་འུ་ཆོས་འཇིག་རྟེན་མི་ཆོས་གི་ཕྱོགས་ནས་བཤད་ན་ཆོག་གི། དམ་པའི་ལྷ་ཆོས་གི་ཆ་ནས་བཤད་ན་ཆོག་གི། ཕྱོགས་གང་ཅིའི་ཐད་ནས་བལྟས་བར་ཐག་སྐོར་ར་ད་འུ་ཆོ་ཐམས་ཅད་ལ་མེད་དུ་མི་རུང་བ་ལྟ་བུ། ཡང་ན་ཡང་དག་པར་གྱུར་ནོ་གི་ད་ལམ་སྟོན་སྒྲོན་མེ་ཟེར་ན་ཆོག་གི། དེ་མོ་ལྟ་བུ་ཟིག་གི་ལོག་ཡོང་ནི་རེད། དེར་མ་ཟད་འདི་གི་ས་སྐྱ་ལེགས་བཤད་འདུག་འདི་འུ་ཆོས་བོད་ཀྱི་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་སྟེང་ནས། ཐོག་དང་པོ་བྱུང་ནོ་གི་ལེགས་བཤད་ཀྱི་བསྟན་བཅོས། ད་དེ་ཟེར་ད་ཀོ་འུ་ཆོས་ལེགས་བཤད་བསྟན་བཅོས་ཀྱི་ཆེས་ཐོག་མ་ནི་གང་ཡིན་ཟེར་ན། ས་སྐྱ་ལེགས་བཤད་ཡིན་ཟེར་གོ་ནི་རེད་ལ། འོ་ད་དོ་དེ་རེད། དེ་ས་སྐྱ་ལེགས་བཤད་འདུག་འདི་ལེགས་བཤད་ཀྱི་བསྟན་བཅོས་ལེགས་བཤད་བསྟན་བཅོས་ཀྱི་ཆེས་ཐོག་མ་ཡིན་མིན་གྱི་ཕྱོགས་བ་ཡང་མྱི་ལ་ལ་གི་བཞེད་པ་མི་མཐུན་པ་འདོན་རྒྱུ་ར་ཡོད་གི། སྔ་མ་སློབ་ཁྲིད་ཀྱི་སྐབས་ནས་རེད་ར་དེ་སྦྱང་གཞི་ར་ལས་བྱ་བཞག་གི་དེ་རེད་ད་ཀོ། འུ་ཆོས་སློབ་ཁྲིད་ཀྱི་སྐབས་ནས་ལེགས་བཤད་བསྟན་བཅོས་ཀྱི་ཆེས་ཐོག་མ་ནི་ས་སྐྱ་ལེགས་བཤད་ཡིན་ཟེར་ནི་རེད། ཡང་སློབ་གྲོགས་ལ་ལ་གི་ལེགས་བཤད་བསྟན་བཅོས་ཀྱི་ཆེས་ཐོག་མ་ནི་འདི་གི་ས་སྐྱ་ལེགས་བཤད་མ་རེད་ཟེར་ནི་རེད་ར། དེ་མོ་གི་སྒྲུབ་བྱེད་གོ་ནི་རེད། དེ་མོ་སྐད་ཆ་བཤད་ནི་རེད་ཡོད་གི། བཞེད་ཚུལ་འདོན་ནི་རེད་ཡོད་གི། ལྟ་ཚུལ་འདོན་ནི་ཡོད་གི། དེ་གི་གང་བཤད་གི་ད་གོ་ཟེར་ན། ས་སྐྱ་ལེགས་བཤད་གི་སྔོན་ན་བཙན་པོ་དེ་གི་བ་ཕུ་བོའི་ནུ་བོར་གདམས་པའི་གཏམ་ཟིག་བཟོ་གི། དེ་དག་དེ་ལེགས་བཤད་བསྟན་བཅོས་གི་ཆེས་ཐོག་མ་འཇོག་དགོས་བཞག་ན་ཨེ་གི་ཟེར་དགོས་གི་ར། ད་དེ་མ་རེད། རྒྱུ་མཚན་ཆི་ཟིག་ཟེར་ན། ལེགས་བཤད་འུ་ཆོས་བཞུགས་ནས་དོན་ཚན་གཉིས་པ་སྐབས་ནས་ལེགས་བཤད་ཞེས་པའི་གོ་དོན་བཤད་གོ་ནས་སྐབས་བ་ལེགས་བཤད་ལ་ཁོའི་བརྗོད་བྱ་གི་ཆ་ན། བཤད་ནུས་གི་ཆ་ན། དེ་འཕྲོ་གི་རྩོམ་སྟངས་ཁྱད་ཆོས་གི་ཆ་ན་ཚང་དགོས་ནོ་གི་ཆ་རྐྱེན་ངེས་ཅན་རེ་ཡོད་གི། ཡིན་ཀྱང་། ད་ཅི་གོང་ནས་བཤད་གོ་ནོ་བཙན་པོ་དེ་གི་བ་བྱུང་ནོ་གི་ཕུ་བོའི་ནུ་བོར་གདམས་པའི་གཏམ་ཟེར་གོ་ནོ་འདི་ལེགས་བཤད་བསྟན་བཅོས་ཚང་དགོས་ནོ་གི་ཆ་རྐྱེན་ཕྱོགས་འགའ་རེ་ཨེ་ཚང་གི་ཟེར་ན་མི་ཚང་གི། མི་ཚང་ནོ་རྒྱུ་མཚན་གི་ལེགས་བཤད་བསྟན་བཅོས་ཀྱི་བྱ་བ་མི་འཇུག་གི། ལེགས་བཤད་བསྟན་བཅོས་ཀྱི་བྱ་བ་མ་སོང་བར་ད་གོ་ལེགས་བཤད་བསྟན་བཅོས་ཀྱི་ཆེས་ཐོག་མ་ར་འཇོག་ས་མ་སོང་ནི་རེད་མོ། རེད་ལ། འོ་དེ་འོ་དེ་རེད། དེ་འཕྲོ་གི་ད། ལེགས་བཤད་བསྟན་བཅོས་ཀྱི་ཆེས་ཐོག་མ་ཡིན་པ་འདི་འུ་ཆོས་ཡིན་ཟེར་དགོས་ནི་རེད་རེད། འདི་ཡིན་པ་སྒྲུབ་བྱེད་ཡང་བཙལ་ན་ཆོག་གི། སྒྲུབ་བྱེད་ལུང་འདྲེན་རྒྱུ་གི། སྒྲུབ་བྱེད་བཀོད་ན་ཆོག་གི། སྒྲུབ་བྱེད་གང་ནས་བཀོད་ན་ཆོག་གི་ཟེར་ན། འདི་གི། འགྲོ་མགོན་འཕགས་པ་ཚང་གི་ས་པཎ་གྱི་ས་སྐྱ་ལེགས་བཤད་བརྩམས་པ་ལ་བསྟོད་པ་ཡོད་གི། བསྟོད་པ་ཡོད་ནོ་གི་བསྟོད་པ་གི་ནང་གི་ཚིགས་བཅད་ཤོ་ལོ་ཀ་གསུམ་ཚུར་འདི་དྲངས་བཞག་ནོ་ཞེས་འདི་ཅིག་དེ་ར་ད་ཤེས་ཐུབ་གི། འགྲོ་མགོན་འཕགས་པ་ཁོ་ཚང་རང་གི་ཡང་ས་སྐྱ་ལེགས་བཤད་འདི་བོད་ཀྱི་ལེགས་བཤད་བསྟན་བཅོས་ཀྱི་ཆེས་ཐོག་མ་ཡིན་པ་ཁས་ལེན་གི་ཡོད་གི། དེ་ཟེར་ན་གོ་གི། ད་ཆེས་ཤོ་ལོ་ཀ་དང་པོ་མོ་དེ་གོ། དང་པོ་མོ་དེ་ར་འདི་ན། རྩོམ་པ་འདི་འདྲ་མྱུར་འཇུག་པ། གློག་འགྱུ་བས་ཀྱང་ཆེས་མྱུར་ཞིང་། རྩོལ་བ་མེད་པར་བྱུང་བ་ནི། མཚོ་གཏིང་རུ་ངང་གིས་ལྷུན་གྲུབ་ལགས་ཟེར་ནི། འདི་གི་རྩོམ་པ་སྐོར་ནི་ད་ས་པཎ་གྱིས་ས་སྐྱ་ལེགས་བཤད་རྩོམ་པའི་དུས་སྐབས་དུ་བཤད་གི་ད་ནི་རེད་ལ། རྩོམ་གོ་ནི་དུས་སྐབས་ད་ཆི་གི་ཟེར་ན་མྱུར་བ་མྱུར་དུ་བརྩམས་དང་ཐལ། གློག་འགྱུ་བས་ཀྱང་ཆེས་མྱུར་གི་ཟེར་ནི་རེད་མོ། དེ་འཕྲོ་གི་རྩོལ་བ་མེད་པར་བྱུང་བ། རྩོལ་བ་འདི་འབད་བརྩོན་རེད། རེད་ལ། འབད་པ་ངལ་བ་བསྟེན་མ་དགོས་པར་ཟེར་ནི་རེད། འབད་པ་བྱེད་མ་དགོས་པར་རྩོལ་བ་བསྟེན་མ་དགོས་པར་བྱུང་བ་ནི་མཚོ་ལྟར་རང་བཞིན་ལྷུན་གྱིས་གྲུབ་སོང་བ་ལྟ་བུ་ཡིན་ཟེར་གོ་ནི་རེད། དེ་དང་ད་འདི་ནི་གོ་བ་ལོག་མི་ཉན་རྒྱུ་ཆ་ཟིག་ནོ། གོ་བ་ལོག་མི་ཉན་རྒྱུ་ཆ་ཟིག་གོ་ཟེར་གོ་ནོ་ཆི་ཟེར་ཟེར་ན། རྩོལ་བ་མེད་པར་འབྱུང་བ་ནི་ཟེར་གོ་ནོ་ཀ་འབད་བརྩོན་བྱེད་དགོས་མ་དགོས་པར་ངལ་བ་བསྟེན་མ་དགོས་པར་ཟེར་ནི་རེད་ལ། འདི་ནང་གི་ལེ་ལོ་དང་སྒྱིད་ལུག་ཡང་ན་རྣམ་གཡེང་སྒོ་ནས། འགྱོ་ཞོར་འདུག་ཞོར་བ་ཅིག་བརྩམས་བཏང་ནི་དེ་མོ་ལྟ་བུ་ཟིག་རེད་ཟེར་ན་དེ་མོ་ལྟ་བུ་ཟིག་མ་རེད། དེ་གོ་ནོ་ཉན་ལེན་ཉན་ནི་མ་རེད། འདིའི་ཁ་ནས་མ་གཞི་གཙོ་བོ་ཆི་གོ་བ་ལེན་དགོས་ནི་ཟེར་ན། ས་པཎ་ཚང་གི་ཀ་གི་བློ་རིག་གི་རྩལ་ཧ་ཅང་མཐོན་པོ་ཡོད་པ། རྣམ་དཔྱོད་ཧ་ཅང་མཐོན་པོ་ཡོད་པ་ཟེར་གོ་ནི་རེད་ལ། རྣམ་དཔྱོད་ཀྱི་རྩལ། བློ་རིག་གི་རྩལ་དེ་དག་དེ་བསྟོད་པ་གི་དང་། ད་ཁོའི་རྣམ་དཔྱོད་ཆེ་བ་དང་ཡང་ན་བློ་རིག་ཧ་ཅང་ཆེ་རྒྱུ་མང་སོང་ནོ་རྒྱུ་མཚན་གི་ས་སྐྱ་འདི་གི་ས་སྐྱ་ལེགས་བཤད་རྩོམ་གོ་ནི་སྐབས་སུ་རེད། ད་དེ་འདྲ་དཀའ་ལས་ཆེན་པོ་མྱོང་མ་དགོས་ནི་རེད། བློ་རིག་གི་རྩལ་ཆེ་སོང་ནི་རེད་ལ། དེ་ནས་ད་འབད་པ་ཆེན་པོ་བྱེད་མ་དགོས་ན་རེད། ད་རང་བཞིན་ལྷུན་གྱིས་གྲུབ་པ་ལྟ་བུ་ལས་བྱུང་གི་ཟེར་གོ་ནི་རེད། འདི་ནས་མ་གཞི་གཙོ་བོ་རྩོལ་བ་མེད་པར་བྱུང་བ་ཟེར་གོ་ནོ་ཀ་ན་གོ་བ་ལོག་མི་ཉན་གི། དེ་ཟེར་ན་གོ་ད། འབད་པ་བྱེད་མ་དགོས་པར་ལེ་ལོ་དང་རྣམ་གཡེང་ཡང་ན་འགྱོ་ཐུབ་འདུག་ཐུབ་འགྱོ་ཞོར་འདུག་ཞོར་བྲིས་བཏང་ནི་དེ་མོ་ལྟ་བུ་ཟིག་ག་དེ་ག་གོ་ལེན་ཉན་གི་ཟེར་ན་མི་ཉན་གི། འདི་གི་ཤུགས་བསྟན་ན་འདི་གི་ས་པཎ་ཁོང་ཚང་གི་མཁྱེན་དཔྱོད། རྣམ་དཔྱོད་ཟེར་གོ་ནི་རེད་ལ། དེ་དག་དེ་བསྟོད་པ་གི་ད་ནི་རེད། དེ་འཕྲོ་གི་ཤོ་ལོ་ཀ་བར་མ་བོ་ཀ་ན་དེ་ར། དེ་དོན་ཕུན་སུམ་ཚོགས་གྱུར་པ། བློ་ཆེན་བློ་ཡི་དབང་པོ་མཆོག། འགས་ཀྱང་སྔོན་ཆད་མ་བྱས་པ། དཔྱོད་ལྡན་གང་གིས་རྣམ་ཕྱེ་བ། དེ་ཟེར་གི་གོ། དེ་དོན་ཟེར་གོ་ནོ་དེ་སྒྲ་འདི་གི་ས་སྐྱ་ལེགས་བཤད་སྟོན་གི་ད་ནི་རེད། ས་སྐྱ་ལེགས་བཤད་ཀྱི་དོན་དེ་དག་དེ་ཕུན་སུམ་ཚོགས་པ་ཟིག་ཡིན་པ་འདི་དག་འདི་ཆི་ཟེར་ཟེར་ན། བློ་ཆེན་བློ་ཡི་དབང་པོ་མཆོག། འགས་ཀྱང་སྔོན་ཆད་མ་བྱས་པ་དེ་ནི། དཔྱོད་ལྡན་གང་གིས་རྣམ་པར་ཕྱེ་དང་ཐལ་ཟེར་གི། གང་སྒྲ་ཀ་གི་ས་པཎ་བསྟན་ནི་རེད་མོ། ས་སྐྱ་ལེགས་བཤད་ཀྱི་དོན་ཕུན་སུམ་ཚོགས་པ་བཟོ་ནོ་འདི་ལྟ་བུ་ཟིག་སྔོན་ཆད་ཀྱི་མཁས་པ་སུ་དང་སུ་ཡང་བཤད་པ་བཏང་མ་མྱོང་ནོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོ་རང་ཉིད་ཀྱིས་བཤད་པ་བཏང་བཏང་ཐལ་ཟེར་ནི་རེད་ལ། འོ་འདི་ན་དེ་སོང་ད་ཁོ་ར་ལེགས་བཤད་བསྟན་བཅོས་ཀྱི་ཆེས་ཐོག་མ་ཡིན་པ་དེ་གི་འགྲོ་མགོན་འཕགས་པ་ཁོ་གིས་ར་ཁས་བླངས་འོང་ནི་རེད། དེ་ནི་རྒྱུ་མཚན་གི་ལེགས་བཤད་བསྟན་བཅོས་ཀྱི་ཆེས་ཐོག་མ་ཡིན་པ་འུ་ཆོས་སྒྲུབ་བྱེད་བཀོད་ད་གོ། ས་པཎ་གྱི་སྐད་ཆ་འདི་ར་ལུང་དྲངས་ན་ཆོག་ནི་རེད་ལ། འོ་དེ་དོ་དེ་རེད། དེ་འཕྲོ་གི་ད་ཤོ་ལོ་ཀ་གི་རྗེས་མ་བོ་རེད། རྗེས་མ་བོ་འདི་དོ་འདི་ག་རེད། ས་སྐྱ་ལེགས་བཤད་ཀྱི་བྱེད་ནུས་ཕན་ནུས་བཤད་གི་ད་ནི་རེད། ཕན་ནུས་ནི་ཅི་ལྟ་བུ་ཞིག་རེད་ཟེར་ན། ཡེ་ཤེས་འཇུག་པ་གངས་རིའི་རྩེ་རུ། ཉི་མ་ཤར་བ་ལྟ་བུ་སྟེ། ཀུན་ནས་དགའ་བ་སྐྱེད་པ་ནི། བསམ་གཏན་རོ་མྱོང་ལྟ་བུར་མཆིས། ཡ་ད་ས་སྐྱ་ལེགས་བཤད་འདི་དག་འདི་ལ་སློབ་གཉེར་བྱེད་མཁན་དང་དོན་གཉེར་བྱེད་མཁན་གྱིས་ས་སྐྱ་ལེགས་བཤད་འདི་དག་འདི་དོན་དུ་གཉེར་བཏང་ན་ད་ཆི་གི་ཟེར་ན། དེ་དག་ཐམས་ཅད་ཀྱི་ཡིད་ཀྱི་ངོ་གི་སེམས་ངོ་གི་མ་རིག་པ་སེལ་གཏོང་གི། གང་གི་ཕྱོགས་ཀྱི་མ་རིག་པ་སེལ་གི་ཟེར་ན། བླང་དོར་གྱི་དབྱེ་བ་འབྱེད་པའི་ཕྱོགས་ལ་མི་རྨོངས་གི་ཟེར་གོ་ནི་རེད། བླང་བྱ་གང་ཡིན་པ་དང་དོར་བྱ་གང་ཡིན་པ་ཟེར་གོ་ནི་རེད་ལ། དེ་གསལ་བོ་གསལ་བོ་ལས་ཤེས་གི་ཟེར་ནི་རེད། ལེགས་ཉེས་ཀྱི་དབྱེ་བ་གསལ་བོ་ལས་ཤེས་གི། སྤང་བླང་གི་དབྱེ་བ་གསལ་བོ་ལས་ཤེས་གི་ཟེར་ནི་རེད། ཤེས་ནོ་དེ་དག་པོ་ད་ཆི་གི་ཟེར་ན། འདི་གངས་རིའི་སྟེང་ཉི་མ་ཤར་བ་ལྟར་དུ་གསལ་ཆི་ལེར་བཏང་གཏོང་གི་ཟེར་ནི་རེད་མོ། གསལ་ཆི་ལེར་བཏང་གཏོང་གི་ཟེར་ནི་རེད་ལ། འོ་དེ་རེད། དེ་ནས་ཚིག་རྐང་གསུམ་པ་དང་བཞི་བ་ནང་ན། ཀུན་ནས་དགའ་བ་སྐྱེད་པ་ནི། བསམ་གཏན་རོ་མྱོང་ལྟ་བུར་མཆིས་ཟེར་གོ་གོ། དེ་ས་སྐྱ་ལེགས་བཤད་འདི་དོན་གཉེར་བྱེད་པ་དང་སློབ་གཉེར་བྱེད་ནོ་བྱེད་མཁན་གྱི་མི་དེ་དག་དེ་གི་ལེགས་ཉེས་ཀྱི་དབྱེ་བ་གསལ་བོར་ཤེས་པ་ལ་བརྟེན་ཏེ་བཏང་བྱུང་ནས་རང་སེམས་ལ། དགའ་བ་ཟིག་ར་སྤྲོ་བ་ཟིག་སྐྱེ་རྒྱུ་བཏང་ནི་རེད་ལ། དགའ་བ་ཟིག་ར་སྤྲོ་བ་ཟིག་སྐྱེ་རྒྱུ་ནོ་དེ་ད་ཅི་ལྟ་བུ་ཞིག་ཡིན་ཞེ་ན། བསམ་གཏན་རོ་མྱོང་ལྟ་བུ་ཡིན་ཟེར་ནི་རེད། ད་འདི་འུ་ཆོས་སྔ་མ་བཤད་མྱོང་ནི་ཡིན་ད། འུ་ཆོས་རྒྱུན་ལྡན་གྱི་བཤད་སྐོར་ད་གོ་དེ་ཟེར་གི་ཡ། བསམ་གཏན་སྒོམ་མེད་དེ་ཟེར་གི། ཏིང་ངེ་འཛིན་ལ་ཞིག་ཡིན། ཏིང་ངེ་འཛིན་སྒོམ་མེད། བསམ་གཏན་སྒོམ་མེད་དེ་ཟེར་གི། དེ་བསམ་གཏན་སྒོམ་དུས་ད་གོ་བཤད་རྒྱུན་ལྟར་སོང་ད་གོ་ཏིང་ངེ་འཛིན་སྒོམ་མཁན་དང་ཡང་ན་བསམ་གཏན་སྒོམ་མཁན་དེ་དག་དེ་གི་སྒོམ་མ་ཞུགས་ཟིན་པའི་སྐབས་སུ་ད་སྒོམ་མཁན་དེ་དག་དེ་གི་ལུས་སེམས་གཉིས་ཀྱི་སྟེང་བདེ་བ་ཟིག་བསམ་གྱིས་མི་ཁྱབ་པ་ཟིག་སྐྱེ་ཐུབ་ཟིག་གོ། དེ་ཟེར་གོ་གོ། དེ་དང་ད་དཔེ་བཞག་བཏང་ནི་རེད། འདི་ནས་ས་སྐྱ་ལེགས་བཤད་ལ་བལྟས་ཏེ་བཏང་ཆུང་ནི་ར། དེ་སྤང་བླང་གི་ཆ་དང་ལེགས་ཉེས་ཀྱི་ཆ་ཤེས་པ་འདི་ལ་རྐྱེན་བྱས་ཏེ་བཏང་ཆུང་ནི་སློབ་གཉེར་བྱེད་མཁན་དང་དོན་གཉེར་བྱེད་མཁན་དེ་གི་སེམས་མ་དགའ་བ་སྐྱེ་བཏང་ནི་རེད་ལ། དགའ་བ་སྐྱེ་བཏང་ནི་ཚད་ད་ཚད་ཐིག་གང་ཐོན་བཏང་ཟིན་ན་བསམ་གཏན་སྒོམ་མེད་ཏིང་ངེ་འཛིན་སྒོམ་མེད་ནི་ལུས་སེམས་གཉིས་ཀ་ལུས་སེམས་གཉིས་ཀྱི་སྟེང་བདེ་བ་ཟིག་ར་དགའ་བ་སྐྱེ་ནོ་དེ་དང་འདྲ་གི་དེ་ཟིན་ནི་རེད་མོ། དེ་ཟིན་ན་གོ་ད། བསམ་གཏན་རོ་མྱོང་ཟེར་གོ་ནོ་ལྟར་གོ། ཏིང་ངེ་འཛིན་སྒོམ་པ། དེ་ན་ད་སྒོམ་མཁན་དེ་གི་ལུས་སེམས་གཉིས་ཀའི་སྟེང་བདེ་བ་ཟིག་བསམ་གྱིས་མི་ཁྱབ་པ་ཟིག་སྐྱེ་དེ་ཟེར་གི་ཡོད་གི། དེ་མོ་ཟེར་རྒྱུ་ཡོད་གི་གོ། དེ་མ་གཏོགས་ཁྱེད་སྒོམ་མ་མྱོང་ཟིག་མོ། ད་བདེ་བ་དེ་ར་དེ་གི་དགའ་བ་དེ་དག་ཆི་མོ་ཟིག་འདུག་མི་ཤེས་གི། ད་བཤད་རྒྱུན་ལྟར་འོང་ན་དེ་རེད། ད་འདི་ནི་ར་དེ་གི་དཔེ་བཀོད་བཏང་ནི་རེད། ཡ་དེ་རེད། དེ་དང་ད་འདི་རྩོམ་པའི་འཕྲིན་ལས་སྤེལ་ཕྱོགས་དེ་དག་དེ་རེད། ད་ཁྱེད་སྔོན་མ་ནས་འོ་ཁྱེད་མ་ཤེས་ནི་ཟིག་ནོ་ག་གི་འཆད་རྩོད་རྩོམ་གསུམ་ནང་གི་འཆད་པའི་འཕྲིན་ལས་རེད་ལ། འཆད་པའི་འཕྲིན་ལས་ལ་བརྟེན་ཏེ་བཏང་ཆུང་ནས་ཡང་ཁུ་གི་ད་གི་སློབ་མ་མང་བོ་བསྐྱངས་ཡོད་པ་རེད། དཔེ་ཁྲིད་ལས་ད་འུ་ཆོ་ད་བར་གི་སྐད་ཆ་འདི་ན་དཔེ་ཁྲིད་ལས་རེད། ད་གཅིག་རེད། དེ་འཕྲོ་གི་རྩོམ་པའི་འཕྲིན་ལས། རྩོད་པའི་འཕྲིན་ལས་རེད་གོ། རྩོད་པའི་འཕྲིན་ལས་གི་བྱས་རྗེས་འདི་འཕྲིན་ལས་འདི་འཕྲིན་ལས་སྤེལ་བ་འདི་ཕྱོགས་མཚོན་རྒྱུ་གྱིས་ན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཟེར་ཏེ་བཏང་ཆུང་མཁས་པའི་གྲགས་སྙན་འདུག་འདི་བོད་ཁམས་ཡོངས་ལ་ཁྱབ་ཡོད་པའི་དུས་སུ་རྒྱ་གར་ནས་ཕྱི་རོལ་པའི་གྲུབ་མཐའ་ལ་དད་པ་བྱེད་མཁན་གྱི་འཕྲོག་བྱེད་དང་དགའ་བོ་ཟེར་ནས་ར་ད་མི་ཟིག་ག་བྱེ་བྲག་པ་སྐོར་ཟིག་རེད། མྱི་ཟིག་འགའ་རེ་ཡིན་དང་ནི་རེད་ལ། དེ་ཆི་ཆི་ཟེར་གི་ཟེར་ན། བོད་གངས་ཅན་གྱི་ལྗོངས་ན་ས་སྐྱ་པཎྜི་ཏ་ཟེར་དེ་དང་ཆུང་མཁས་པ་ཆེན་པོ་ཡིན་ཟེར་མཁན་དེ་མོ་ཟིག་ཡོད་གི་ར། འུ་ཆོ་འགྱོ་ནས་རྩོད་པ་ལས་དེ་ཕམ་གི་འཇུག་ག་བཏང་ཟེར་ར། ཚུར་ར་བོད་ལ་རྩོད་པ་ཡི་གི་ཡོང་ནི་རེད། རྩོད་པ་ཡི་གི་ཡོང་ར་ད་ཀོ་མང་ཡུལ་སྐྱིད་གྲོང་ནས་ད་ཕྱི་རོལ་བ་གི་གྲུབ་མཐའ་ལ་དད་པ་བྱེད་མཁན་མི་དེ་དག་དེ་དྲུག་གོ་ར། ས་པཎ་ངོ་འཕྲད་བཏང་ནི་རེད་ལ། ངོ་འཕྲད་ལས་ནས་མང་ཡུལ་སྐྱིད་གྲོང་ནས་རྩོད་པ་བྱས་ནི་རེད། རྩོད་པ་གི་གནས་སྐབས་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཁོའི་ཡོན་ཏན་དང་ཕྲ་ཞིབ་ཀྱི་རིགས་ལམ་ལ་བརྟེན་ཏེ་དང་ཆུང་ནས་ཕྱི་རོལ་པའི་གྲུབ་མཐའ་ལ་དད་པ་བྱེད་མཁན་དེ་རིགས་ཡོངས་རྫོགས་ཕམ་གི་བཅུག་བཏང་ནི་རེད། ཕམ་གི་བཅུག་པར་མ་ཟད་ཆི་བཏང་ཐལ་ཟེར་ན། དེ་དག་གི་རལ་བའི་ཁུར་རྩ་བ་ནས་བྲེགས་ཏེ་གང་ཉིད་ཀྱི་མདུན་དུ་རབ་ཏུ་བྱུང་ངོ་ཟེར། རབ་བྱུང་བཏང་ནི་རེད། ད་འདི་ན་བཤད་རྒྱུ་ཟིག་གཉིས་ཡོད་བཏང་ནི་རེད། འུ་ཆོས་སྔོན་མ་གི་རྩོད་པ་ཡི་ཕྱོགས་ལ་ཀ་གི་བསྟན་པ་རྒྱན་པོར་བཞག་པོ་ཟེར། བསྟན་པ་རྒྱན་ན་ཟིག་ཟེར། བསྟན་པ་ཟེར་ཐོག་གོ་གྲུབ་མཐའ་རེད། གྲུབ་མཐའ་མི་གཅིག་ནོ་གི་མྱི་གཉིས་ཀྱི་རྩོད་པ་ཡི་གོ་ནི་སྐབས་སུ་སྔོན་ན་བཤད་བཏང་ཆུང་ནི་ར། ཁྱོད་ཕམ་སོང་ན་ཁྱོད་ངའི་གྲུབ་མཐའ་ནང་ཞུགས་དགོས་ཟེར་གྱི་རེད། ང་ཕམ་སོང་ན་ང་ཁྱེད་གྲུབ་མཐའ་ནང་ཞུགས་ཟེར་གྱི་རེད་ལ། དེ་ཡིན་ཐོག་གོ་བསྟན་པ་རྒྱན་པོར་བཞག་པ་ཟེར་དེ་མོ་ཡོད་གི། རྒྱན་དུ་བཙུགས་པ་རེད། རྒྱན་པོར་བཞག་པ་རྒྱན་དུ་བཙུགས་པ་རེད། དེ་མོ་ཡོད་གི་ར། འདིའི་སྐབས་ནས་སྔོན་མ་གི་ཟེར་ན་མ་གི་རྩོད་གོ་ནས་རྩོད་པ་མ་བྱེད་ནོ་གི་ཡར་སྔོན་ཟེར་ན་མ་གི་ར། དེ་གི་བསྟན་པ་རྒྱན་དུ་བཙུགས་ནོ་གི་ངེས་པ་མེད་གི་ར། འོན་ཀྱང་རྩོད་པ་བྱེད་གོ་ནོ་གོ་རིམ་གི་གོ་རིམ་ནས། ས་པཎ་ཁོང་ཚང་གི་ཡོན་ཏན་དང་ཡང་ན་ཕྲ་ཞིབ་ཀྱི་རིགས་ལམ་ལ་བརྟེན་ཏེ་དང་ཆུང་ནས་ཕ་རོལ་དེ་དག་ཐམས་ཅད་ད་ཕམ་གི་བཅུག་ནོ་གི་ཧན་ཆད་གི་ཆི་བཏང་ནི་ཟེར་ན་བློ་བཀུག་བཏང་ནི་རེད། ཚུར་ར་མུན་པ་སྐྱེ་བཅུག་བཏང་ནི་རེད་ལ། ཡིད་བཀུག་བཏང་ནི་རེད་མོ། ཁོ་གི་ལྟ་ཚུལ་དང་ལྟ་བ་དེ་དག་དེ་གསལ་བོ་གསལ་བོ་ཕ་རོལ་ལ་བརྡ་སྤྲོད་པ་དེ་བརྡ་སྤྲད་པ་དེ་ལ་བརྟེན་ཏེ་དང་ཆུང་ནས་ཕ་རོལ་བ་དེ་དག་དེ་ཚུར་ར་བཀུག་བཏང་ནི་རེད། བཀུག་བཏང་ན་ད་ཆི་བཏང་ནི་རེད། ཚུར་ར་ནང་ཆོས་ཀྱི་ཕྱོགས་ཞུགས་བཏང་ནི་རེད་མོ། ནང་པའི་ཆོས་ལ་ཞུགས་བཏང་ནི་རེད་ལ། འོ་དེའི་གི་གནད་དེ་དག་དེ་གོ་དགོས་བཏང་ནི་རེད། དེ་རེད། དེ་འཕྲོ་གི་ད་ཁི་ཚང་གི་མཛད་རྗེས་བཞི་བ་ལ་སྐད་ཆ་ལེན་འོང་ན་ག་རེ་བྱས་ནས་བྱང་ཕྱོགས་ཧོར་གྱི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་ཇི་ལྟར་དར་བའི་ཞེས་པའི་ཚུལ་དེ་རེད། ད་འདི་འུ་ཆོས་ཁི་ཉིན་གི་ར་ལོ་རྒྱུས་མདོར་བསྟན་ནང་གི་རགས་རིམ་ཙམ་ཞིག་བཤད་བཏང་ནས་ད། འདི་གི་སྤྱི་ལོ་1242གི་ལོ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་སངས་རྒྱས་ཀྱི་བསྟན་པ་དང་དབུས་གཙང་གི་བོད་མི་ཐམས་ཅད་ཀྱི་བདེ་སྡུག་བསམ་སྟེ་དང་ཆུང་ནས་སོག་པོ་རྒྱལ་པོ་ཀོ་ཏན་གྱི་མདུན་དྲུང་བ་ལིའང་ཀྲུའུ་གི་ས་ཆ་ཡོང་ནས་ད། ཡོང་དེ་དང་ཆུང་ནས་ཆི་གི་ཟེར་ན་ཁི་གཉིས་མཆོད་ཡོན་གྱི་འབྲེལ་བ་ཆགས་ཆགས་པར་མ་ཟད་ཆི་ཟེར་གི་ཟེར་ན་ད། འདི་གི་ཕྱི་ཁོ་རའི་ཡི་གེ་བསྐུར་ནི་རེད། དབུས་གཙང་མངའ་རིས་དང་བཅས་པའི་དགེ་བའི་བཤེས་གཉེན་རྣམས་ལ་སྤྲིངས་པའི་འཕྲིན་ཡིག་ཟེར་གོ་ནོ་ད་འུ་ཆོས་སློབ་འབྲིང་གི་དཔེ་ཆ་ནང་ན་ར་ཡོད་ནི་རེད་ལ། འུ་ཆོས་སྔོན་མ་བསླབ་མྱོང་ནི་སྦྱངས་མྱོང་ནི་རེད་མོ། དེ་གི་ནང་དོན་ཆི་ཟེར་ཟེར་ན། ད་ལྟ་སོག་པོ་གི་སྟོབས་ཤུགས་འདི་ཧ་ཅང་དར་ཆེ་ནོ་རྒྱུ་མཚན་གི་གཞན་པ་སུ་དང་སུ་ཡང་མི་ཐུབ་གི། མི་ཐུབ་ནོ་རྒྱུ་མཚན་གི་ད་ཡག་པ་ཨེ་ལས་ནི་རེད་ར། ཞི་བ་གི་སྒོ་ནས་ང་ཡག་པ་འཛུགས་བཏང་ན་ཧྲ་གི་དེ་ཟེར་ཡོད་ནི་ད་མོ། ང་ཡག་པ་འཛུགས་བཏང་ན་ཧྲ་གི། ཧྲ་ནོ་གི་རྒྱུ་མཚན་གཅིག་ཆི་ཟེར་ཟེར་ན། ཞི་བ་ལས་ང་ཡག་པ་འཛུགས་བཏང་ན་གཉིས་ཡོད་གི། གཅིག་ཆི་ཟེར་ཟེར་ན་དེ་ཕན་པ་གི་ལ་ཀ་ན་འདི་མོ་ཆ་ཚིག་གོ་གོ། ཆེ་སོ་ནས་བཤད་ལ་འོང་ན་གཉིས་རེད། གཅིག་ཡག་པ་ལས་ཞི་བ་གི་སྒོ་ནས་ང་ཡག་པ་འཛུགས་བཏང་ན་ད་གོ་ཆི་གི་ཟེར་ན། སོག་པོ་གི་དྲག་པོ་གི་དམག་དེ་དག་ད་དབུས་གཙང་གི་ཕྱོགས་དྲངས་ཏེ་དང་ཆུང་ནི་རེད། འཐབ་འཁྲུག་ལངས་ནས་མི་དམངས་མང་ཚོགས་ཐམས་ཅད་ལ་དམག་འཁྲུག་གི་བརྡབ་གསིག་མི་བཟོ་གི། དམག་འཁྲུག་གི་སྡུག་བསྔལ་མི་བཟོ་གི་ཟེར་གོ་ནི་རེད་ལ། དེ་དག་ད་གཅིག་རེད། གཉིས་གི་ལ་ཀ་གི་ཆ་འདི་སོག་པོ་ལ་ཀ་གི་ཆ་ཡང་གི། དྲག་པོ་གི་དབང་དུ་བསྡུས་པ་ནི་ད་ཁོ་ཆ་ལྗིད་མོ་འཇག་གོ་གི། ཞི་བ་གི་སྒོ་ནས་ང་ཡག་པ་འཛུགས་བཏང་ནི་ད་ཁོ་ཆ་ཡང་གི། དེ་དག་ད་གཅིག་རེད། དེའི་ཧན་ཆད་ན་ད་ང་ཚོ་ཕན་པ་གཅིག་ནོ་ད་ཆི་གི་ཟེར་ན། དྲག་པོ་གཡུལ་གྱི་སྦྱོར་བ་ལ་བརྟེན་ཏེ་དབང་དུ་བསྡུས་པ་དེ་མོ་ལྟ་བུ་ནི་ད་ཁོ་ས་གནས་དེ་གི་དཔོན་པོ་དེ་དག་དེ་ར་འདི་མི་རིགས་གཞན་པ་མི་རིགས་གཞན་ད་ཁི་ཆོ་སོག་པོ་གི་མི་རིགས་ཟིག་མྱི་ཟིག་འདི་གི་ས་གནས་དེ་གི་དཔོན་པོ་བསྐོས་བཏང་བ་བཅུག་གི། དེ་འཕྲོ་གི་བོད་གི་ཞི་བ་སྒོ་ནས་མངའ་དབང་བཟུང་ནི་ཟེར་ད་ཁོ་ས་གནས་དེ་གི་དཔོན་པོ་འདུག་ད་རང་སོར་བཞག་གཏོང་གི། ད་དེ་མོ་གི་དགེ་མཚན་མང་གི་ཟེར་གོ་ནི་རེད་ལ། ཕན་པ་མང་གི་ཟེར་ད་དང་ཁྱོང་ནས་ཡི་གེ་བསྐུར་ནི་དེ་དང་དེ་འདྲའི་ད་དང་ཁྱོང་ད་ག་གི་ས་སྐྱ་བའི་གྲུབ་མཐའ་གི་བོད་ཀྱི་ཆོས་སྲིད་གཉིས་ཀྱི་དབང་ཆ་ལ་ཁ་ཡོང་ནི་ཐ་མོ། འོ་དེ་རེད། ད་འདི་སྐབས་ཀྱི་ས་པཎ་གྱི་འདི་གི་སོག་ཡུལ་ལ་སོག་པོ་རྒྱལ་པོ་གོ་དན་གི་དབང་བསྒྱུར་གོ་ནོ་གི་ས་ཆ་དེ་དག་དེ་སངས་རྒྱས་ཀྱི་བསྟན་པ་དར་བར་བྱས་པ། དེ་ཡན་ཆད་ཀྱི་དབུས་གཙང་གི་ཁུལ་གྱི་ཁྲལ་ཇེ་ཉུང་བ་དང་དམག་འཁྲུག་གི་སྡུག་བསྔལ་ཞི་བར་བྱས་པ་དེའི་སྐོར་ས་པཎ་རྟོགས་བརྗོད་འདི་ག་རིན་སྤུངས་པ་ངག་དབང་འཇིགས་གྲགས་ཀྱིས་བརྩམས་ནོ་གི་ས་པཎ་རྟོགས་བརྗོད་སྐལ་བཟང་ལེགས་ལམ་གི་ནང་ན་འདི་མོ་བསྟོད་པ་ཡོད་གི། ཚིགས་བཅད་ཤོ་ལོ་ཀ་གཅིག་གི་ནང་འདི་བཞག་གི། རྒྱ་ཆེན་ས་ཡི་ཞལ་ལག་འཛིན་པ་དེ། དབྱར་གྱི་འཕྲེད་དང་དྲག་པོའི་རུ་མཚོན་ཆེ། གངས་རིའི་ཁྲོད་དུ་ཆར་བར་མི་འགྱུར་པའི། འཇིགས་པ་གཉིས་ལས་ཐར་བའི་གླིང་དུ་མཛད་དུ་ཟེར་ནི་རེད་ལ། འོ་འདི་རེད། འཇིགས་པ་གཉིས་ཀ་གང་རེད་ཟེར་ན་གཅིག་ཆར་གི་འཇིགས་པ་དང་གཉིས། དྲག་པོའི་རུ་མཚོན་ཆེ་དམག་འཁྲུག་གི་འཇིགས་པ་རེད། དཔྱ་ཁྲལ་གྱི་འཇིགས་པ་དང་། དམག་འཁྲུག་གི་འཇིགས་པ་གཉིས་ལས་ཐར་བར་བྱས་དང་ད་ཟེར་ནི་རེད་ལ། འོ་ད་འདི་ཁུ་གི་མཛད་རྒྱུ་གཙོ་བོ་ཟིག་གི་ད་ནི་རེད། མཐར་སྤྱི་ལོ་1251གི་ལོ། 1251གི་ལོ་ལིའང་ཀྲིག་ནས་སྐུ་གཤེགས་པ་རེད། ད་ད་རུང་ཆེ་ཀན་སུའུ་ཞིང་ཆེན་ཝུའུ་ཝེ་གི་ས་ཆ་རེད་ལ། ད་དོག་ད་ནས་སྐུ་གཤེགས་ནི་རེད། ད་བོད་སྒྲ་ཚོང་ཐག་གོ་ཝུའུ་ཝེ་གི་ས་ཆ་ན་ལང་ཀྲི་སྡེ་བཞི་ཟེར་ནི་རེད། ལང་ཀྲི། ལང་ཀྲིག་ཟེར་ནི་རེད། ལང་ཀྲི་སྡེ་བཞི་ཟེར་གྱི་ཡོད་གི། དེ་ཝུའུ་ཝེ་ས་ཆ་ཚོང་ཐག་གོ་ར་དེ་ཤར་ལྷོ་ནུབ་བྱང་གི་ཕྱོགས་བཞི་ན་དགོན་སྡེ་བཞི་ཡོད་གི། དེ་ན་ད་འདི་གི་ག་གི་ས་པཎ་ཁོང་ཚང་ལིའང་ཀྲིག་ནས་སྐུ་གཤེགས་པར་མ་ཟད་ས་པཎ་གི་སྐུ་གདུང་མཆོད་རྟེན་ཡང་ད་བར་ཀན་སུའུ་ཞིང་ཆེན་ཝུའུ་ཝེ་ས་ཆ་དེ་ན་ཡོད་ནི་རེད། མཇལ་རྒྱུ་ཡོད་ནི་རེད། ད་གོང་ནས་བཤད་ནོ་གི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གི་ལོ་རྒྱུས་རགས་བསྡུས་བལྟས་སོང་ད་ཁོ་ཆི་ཆི་ཟིག་ཤེས་ཐུབ་གི་ཟེར་ན། ཁོང་ཚང་ནི་བོད་ཀྱི་བཅུ་ཕྲག་རིག་པའི་གནས་ལ་མཁས་པར་མ་ཟད་བོད་ལ་རིག་གནས་བཅུ་གི་རྣམ་གཞག་ཚང་གི་འཇུག་མཁན་ཡིན་པ། དེ་འཕྲོ་གི་བོད་ཀྱི་མཁས་པ་ཐམས་ཅད་ཀྱི་ནང་གི་པཎྜི་ཏ་གི་མཚན་སྙན་ཐོབ་པའི་བོད་ཀྱི་མཁས་པ་དང་པོ་ཡིན་པ། དེ་འཕྲོ་གི་མཁས་པའི་བྱ་བ་རྣམ་གསུམ་ལ་བརྟེན་ཏེ་དང་ཁྱོང་ནས་བོད་གངས་ཅན་གྱི་རིག་གནས་དང་རྩོམ་རིག་ཡར་རྒྱས་དང་གོང་འཕེལ་བཏང་བ། དེ་སྐོར་དུ་འདི་གི་སངས་རྒྱས་ཀྱི་བསྟན་པ་འདི་ཀུན་འདི་ཁ་བ་ཅན་གྱི་ལྗོངས་ནས་ཉམས་པ་མེད་པར་དར་ཞིང་རྒྱས་པར་སྤེལ་མཁན་གྱི་རླབས་ཆེན་གྱི་མི་སྣ་ཞིག་ཡིན་པ་ཤེས་ཐུབ་ག། འོ་དེ་འོ་དེ་རེད། ད་ད་ཅི་གོང་ནས་འུ་ཆོས་ངོ་སྤྲོད་ནི་འདུག་འདི་ས་པཎ་གྱི་ལོ་རྒྱུས་རགས་བསྡུས་རགས་བསྡུས་རེད། བར་སྐབས་འདི་ནས་འུ་ཆོས་དཔེ་ཆ་ཟིག་ངོ་སྤྲོད་དགོས་ཟེར་ན་ད་གང་བལྟས་ན་ཡིན་ནི་རེད་ཟེར་ན་ས་པཎ་རྟོགས་བརྗོད་སྐལ་བཟང་ལེགས་ལམ་བལྟས་ན་ཡིན་ནི་རེད། འདི་བལྟས་ན་བཟང་ཆ་ཟིག་གཉིས་ཡོད་གི། གཉིས་ཡོད་ནོ་རྒྱུ་མཚན་ཆི་ཟིག་ཟེར་ན། གཅིག་རིན་སྤུངས་པ་ཚང་འདུག་འདི་འུ་ཆོས་བོད་ཀྱི་སྔོན་བྱོན་མཁས་དབང་རིམ་བྱོན་གྱི་ནང་གི་སྙན་ངག་འབྲི་བ་ལ་ཕུལ་དུ་བྱུང་བ་ཡིན་ཟེར་ནི་རེད། ད་འདི་ར་ཞང་ཞུང་ཆོས་དབང་གྲགས་པ་ལྟ་བུ། དེ་དང་ན་འདི་གི་ས་པཎ་རྟོགས་བརྗོད་སྐལ་བཟང་ལེགས་ལམ་འདུག་འདི་རིན་སྤུངས་པ་གི་ཚིགས་བཅད་ཀྱི་ལམ་ནས་བྲིས་ཡོད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ལོ་རྒྱུས་རེད། ཚིགས་བཅད་ཀྱི་ལམ་ནས་བྲིས་ཡོད་ནི་འདྲ། འུ་ཆོས་སྲོལ་རྒྱུན་སྙན་ངག་གམ་ཡང་ན་ཚིགས་བཅད་སྙན་ངག་གི་ཆ་ནས་ཤོད་རྒྱུ་ན་ས་པཎ་རྟོགས་བརྗོད་འདི་འདུག་འདི་སྙན་ངག་གི་ནང་གི་སྙན་ངག་ཧ་ཅང་གི་ཡག་པོ་ཟིག་རེད། དེ་གཅིག་རེད་ལ། ལྟ་དགོས་ནོ་དགོས་པ་གཅིག་རེད་ལ། གཉིས་ཀ་ལ་ཀ་ད་དེ་རིང་འུ་ཆོས་འདི་ན་ངོ་སྤྲོད་གོ་ནོ། ས་པཎ་གྱི་ལོ་རྒྱུས་རེད་དྲ། ས་པཎ་གྱི་ལོ་རྒྱུས་འདུག་འདི་རགས་བསྡུས་ལས་འདི་འུ་ཆོས་ངོ་མ་སྤྲད་ནི་རེད། ད་ཞིབ་ཆ་ལས་ཤེས་འདོད་ན་ཤེས་བསམ་ར་ད་གོ་ད་གང་བལྟས་ན་ཨེ་གི་ཟེར་ན་ད་ད་ཅིག་གོང་ནས་བཤད་གོ་ནོ་གི་ས་པཎ་རྟོགས་བརྗོད་སྐལ་བཟང་ལེགས་ལམ་ཟེར་ནི་རེད་ལ། འདི་བལྟས་ན་ད་ཨེ་གི། འུ་ཆོས་འདི་གི་དཔེ་མཛོད་ཁང་གི་ནང་ན་དཔེ་ཆ་འདི་ཡོད་རྒྱུ་ཡོད་ད། འདི་ཞིག་ད་ལྟ་ཐུབ་ན་ཧྲ་གི་ཟེར་དེ་དང་ཁྱོང་ནས་དཔེ་ཆ་ས་པཎ་སློབ་ཚན་དང་འབྲེལ་དེ་དང་ཁྱོང་ནས་ས་པཎ་རྟོགས་བརྗོད་སྐལ་བཟང་ལེགས་ལམ་ཟེར་གོ་ནོ་དཔེ་ཆ་འདི་ཡང་ངོ་སྤྲོད་ནས་ད་འདི་ཞིག་བལྟས་ན་ཧྲ་གི་དེ་ཟེར་གོ་ནས་ད་གོ། ཨེ་གོ་ཐལ། ཡ་དེ་རེད། དེ་དང་ན་འདི་ནས་གོང་ནས་བཤད་ནོ་འདི་ས་པཎ་གྱི་ལོ་རྒྱུས་རགས་བསྡུས་དེ་དག་དེར་གོ། ད་མན་ཆད་ནས་ཅིག་ཤེས་དགོས་རྒྱུ་བཟུང་ནོ་གང་ཟེར་ན་ལེགས་བཤད་ཀྱི་གོ་དོན་དེ་དག་དེར། སྤྱིར་གི་ལེགས་བཤད་ཟེར་གོ་ནོ་འདུག་འདི། འུ་ཆོའི་སྔོན་བྱོན་མཁས་དབང་རིམ་བྱོན་གྱི་བརྩམས་ཆོས་ཀྱི་ནང་ཡང་ན་ཚིག་མཛོད་ཀྱི་ནང་ན་ལེགས་བཤད་ལ་མཚན་ཉིད་ར་གོ་དོན་བརྗོད་གོ་ནི་སྐབས་སུ། མཚན་ཉིད་དང་གོ་དོན་བརྗོད་གོ་ནི་སྐབས་སུ་ད་འདྲ་མིན་སྣ་ཚོགས་རྣམ་པ་མང་ང་ལས་བཤད་གོ་གི། རྣམ་པ་མང་ང་ལས་བཤད་གོ་ནོ་གཞི་གཅིག་ག་བསྡུས་ཡོང་ན་ཕལ་ཆེར་གསུམ་གྱི་ཆ་བསྡུས་བཏང་ན་ཆོག་གི། བཞེད་ཚུལ་དང་པོ་ལྟར་སོང་བར་ད་གོ་ཆི་གི་ཟེར་ན་ལེགས་བཤད་ལེགས་བཤད་ཞེས་པ་འདི་གོ་འདི་སངས་རྒྱས་ཀྱི་བཀའ་ཁོ་ན་ལ་ངོས་འཛིན་དགོས། སངས་རྒྱས་ཀྱི་བཀའ་ཁོ་ན། ངས་འདི་ནས་སྒོ་གསུམ་ལ་བཀའ་འདྲི་གོ། སངས་རྒྱས་ཀྱི་བཀའ་ཁོ་ན་ལ་ངོས་འཛིན་པ་གི་ཆ་འདི་གོ་འདི། ཚིག་འདི་གི་ཚིག་རྐང་གཉིས་ལ་བརྟེན་ནས་ད་བྱུང་ནི་རེད། འདི་ཆི་ཟེར་གི་ཟེར་ན། འདི་མོ་ཚིག་རྐང་ཟིག་ག་གཉིས་ཡོད་གི་མོ། ཚིག་རྐང་འདི་གཉིས་ཀ་ཆ་གཞི་བྱས་ཡོང་ནི་རེད། སངས་རྒྱས་ཀྱི་བཀའ་ཁོ་ན་ལ་ངོས་འཛིན་དགོས་ཟེར་ནི་རེད་ལ། དེ་ལྟ་གོ། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུས། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་དེ་ཟེར། ཚིག་རྐང་འདི་གཉིས་ཀ་གཞི་བྱས་ཡོང་ནི་རེད། འདི་ནང་གི་གང་གཞི་ཆི་ག་བྱས་ཡོང་ནི་རེད་ཟེར་ན། འདི་ན་བཀའ་དང་བསྟན་བཅོས་ཟེར་གཉིས་ཡོད་གི། རེད་ལ། ད་ཚིག་རྐང་གཉིས་མང་བོ་ནང་བར་དུ་གོ་འོར་གི་ཞིབ་ཆ་དེ་འདི་དང་བྱུང་ནས་ཆོས་ཐམས་ཅད་གོ་བཀའ་དང་བསྟན་བཅོས་གཉིས་ཀྱི་ནང་སུ་མ་འདུས་པ་ཟིག་མེད་ཟེར་གོ་ནི་རེད། དེ་དང་ད་བཀའ་ཞེས་པ་ཀ་ཆི་ཟིག་ཡིན་ཟེར་ན་ལེགས་པར་གསུངས་པ་ཡིན་ཟེར་གོ་ནི་རེད། དེ་ཡི་བསྟན་བཅོས་ཟེར་གོ་ནོ་ཀ་ཆི་ཟིག་ཡིན་ཟེར་ན་དེ་ཡི་དགོངས་འགྲེལ་ཡིན་ཟེར་ནི་རེད། དེ་ཟེར་ན་གོ་གི། འདིའི་སྐབས་ནས་བཀའ་ཞེས་པ་དེ་ལེགས་པར་གསུངས་པ་དང་བསྟན་བཅོས་ནི་དེ་ཡི་དགོངས་འགྲེལ། བཀའ་གི་དགོངས་འགྲེལ་གི་མྱིང་བསྟན་བཅོས་ཟེར་བཏང་ནི་རེད་མོ། འུ་ཆོས་འདི་གི་བཀའ་དང་བསྟན་བཅོས་གཉིས་ཡོད་པ་ཤེས་གི། ད་འུ་ཆོས་གོ་ཁ་རྩ་རྒྱུ་གི་ཆེད་དུ་བཀའ་འགྱུར་དང་བསྟན་འགྱུར་ར་དཔེ་ལེན་ནོ། བཀའ་འགྱུར་ཞེས་པ་དེ་གོ་དེ་རྒྱ་གར་གི་དང་མ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་པའི་ཆོས་དེ་གོ་དེ་ཇི་མ་ཇི་བཞིན་དུ་ཚུར་བོད་ཡིག་གི་སྟེང་བསྒྱུར་བཞག་ནོ་དེ་མྱིང་བཀའ་འགྱུར་ཟེར་གི། རེད་ལ། དེས་ན་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་དག་ཐམས་ཅད་འདི་གི་གཞུང་ལུགས་དེ་དག་ཐམས་ཅད་ཟེར་རྒྱུ་གོ། བསྟན་བཅོས་དེ་དག་ཐམས་ཅད་དེ་དག་དེ་ནང་དོན་རིག་པ་གི་གཞུང་དེ་རེད་ལ། ནང་དོན་རིག་པ་གི་གཞུང་དེར་ཡོངས་རྫོགས་གོ་རྒྱ་གར་གྱི་རྒྱན་དྲུག་མཆོག་གཉིས་ལ་སོགས་པ། འདི་གི་པཎྜི་ཏ་མང་བོ་གིས་འགྲེལ་ཡོད་ནི་རེད་ལ། འགྲེལ་ཡོད་ནོ་དེ་དག་དེ་ཇི་མ་ཇི་བཞིན་གྱི་ཚུར་བོད་ལ་བསྒྱུར་ནོ་དེ་མྱིང་ང་བསྟན་འགྱུར་ཟེར་ནི་རེད་ཡ། དེ་ཁའི་རིགས་སྒྲེ་ཤེས་ད་འདིར་གོ་ཐུབ་ནི་རེད། དེ་དག་ད། སངས་རྒྱས་ཀྱི་བཀའ་དང་། དེ་ལ་འགྲེལ་ཡོད་པའི་སློབ་དཔོན་ཐམས་ཅད་ཀྱི་བསྟན་བཅོས་རེད་ལ། འདི་གི་པཎྜི་ཏ་ཐམས་ཅད་ཀྱི་བསྟན་བཅོས་རེད་ལ། དེ་དག་དེ་མན་ཆད་ལ་བར་ད་གོ་བཀའ་ཞེས་པའི་སྐབས་སུ་ལེགས་པར་གསུངས་པ་ཡིན། བསྟན་བཅོས་ཞེས་པའི་སྐབས་སུ་བཀའ་དེ་གི་དགོངས་འགྲེལ་ཏེ། དགོངས་འགྲེལ་ག་རྩོམ་མཁན་བོ་སུ་རེད་ཟེར་ན་སངས་རྒྱས་ཀྱི་བཞུགས་གི་སློབ་མའམ་ཡང་ན་པཎྜི་ཏ་ཆེན་པོ་མང་བོ་ནི་རེད་ལ། རྒྱན་དྲུག་མཆོག་གཉིས་ལྟ་བུ་ཟེར་གོ་ནི་རེད་ལ། དེ་རིགས་ཡོངས་རྫོགས་རེད། དེ་དང་འདི་ན་ལེགས་པར་གསུངས་པ་ཟེར་མི་འདི་བྱེད་ཚིག་ཞིག་གཏོང་འདི་ལེགས་པར་བཤད་པ་རེད། རེད་ལ། ལེགས་པར་གསུངས་པ་ཟེར་མི་འདི་བྱེད་ཚིག་ཞིག་གཏོང་ནི་རེད་མོ། ལེགས་པར་བཤད་པ་རེད། དེ་ན་ད་ལེགས་བཤད་ཞེས་པ་འདི་གོ་འདི་སངས་རྒྱས་ཀྱི་བཀའ་ཁོ་ན་ལ་ངོས་འཛིན་པ་གི་སྐབས་ཅིག་བྱུང་དང་ཐལ། དེ་དང་པོ་རེད་ལ། སངས་རྒྱས་ཀྱི་བཀའ་ཁོ་ན་ལ་ངོས་འཛིན་དགོས་གོ། དེ་དག་དེ་དང་པོ་རེད། གཉིས་པ་གི་ལ་ཀ་གི། གཉིས་པ་ལ་ཀ་གི་མ་བཤད་ལོག་བཤད་ཉེས་བཤད་ཀྱི་དྲི་མས་མ་གོས་པ་ནི་ལེགས་བཤད་ཟེར་འདི་ཁའི་གོ་བ་ལེན་སྟངས་བཟང་ཡོད་གི། ཡ་ད་མ་བཤད་པ། ལོག་པར་བཤད་པ། དོན་ལོག་པར་བཤད་པ་ཟེར་ན་ཤེས་ག། ཉེས་བཤད། ཉེས་པ་དང་ལྡན་པའི་སྒོ་ནས་བཤད་པ། ཉེས་པ་དང་ལྡན་པའི་སྒོ་ནས་བཤད་པ། འདི་མོ་གི་སྐྱོན་དང་བྲལ་བ་ཟེར་ན་ད་གོ་ད་དེ་མྱིང་ཆི་ཟེར་ཟེར་ན། ལེགས་བཤད་ཟེར་གི་ཟེར། འདི་མོ་གི་འགྲེལ་རྒྱག་སྟངས་ཤིག་ཡང་བྱུང་། གསུམ་པ་གི་ལ་ཀ་གི། དོན་ཕྱིན་ཅི་མ་ལོག་པར་སྟོན་པའི་བསྟན་བཅོས། འདི་མོ་ཟིག་གི་མྱིང་ང་ལེགས་བཤད་ཟེར། གོ་བ་ལེན་སྟངས་གི་ལ་ཀ་ད་འདི་མོ་གསུམ་བྱུང་བཏང་ནི་རེད། སྤྱི་གཞུང་ནས་བཤད་སོང་ན་འདི་མོ་ཟིག་གསུམ་བྱུང་བཏང་ད་གོ། དོན་ཕྱིན་ཅི་མ་ལོག་པར་སྟོན་པའི་བསྟན་བཅོས། དེ་དང་ན་ད་གནས་སྐབས་འདི་ནས་ཨ་ཁྲི་ད། དོན་ཕྱིན་ཅི་མ་ལོག་པར་སྟོན་པའི་བསྟན་བཅོས། ད་གསུམ་པ་མོ་གོ་ལེན་སྟངས་འདི་རེད། དེ་འཕྲོ་གི་ད་འདིའི་སྐབས་ནས་འུ་ཆོས། བསྟན་བཅོས་ཞེས་པའི་ཐ་སྙད་ཅིག་བྱུང་བཏང་ནི་རེད། བསྟན་བཅོས་ཞེས་པའི་ཐ་སྙད་ཅིག་བྱུང་བཏང་ནོ་འདི་ད་ངེས་པར་དུ་བཤད་དགོས་གི། བཤད་དགོས་ནོ་རྒྱུ་མཚན་ཆི་ཟེར་ན། སྔོན་མ་ཡིན་ད་ཀོ་འུ་ཆོས་འདི་ན། འདི་གི་ལེགས་བཤད་བསྟན་བཅོས། ལེགས་བཤད་བསྟན་བཅོས་གི་ཆེས་ཐོག་མ། བསྟན་བཅོས་བསྟན་བཅོས་ཟེར་གི་ད་ནི་ན། བསྟན་བཅོས་འདི་གི་ཐ་སྙད་བྱུང་བཏང་ནི། བསྟན་བཅོས་འདི་དག་འདི་ལ་ད་ག་གི་གོ་བ་ལེན་སྟངས་གི་ལ་ཀ་གོ་བ་ལེན་སྟངས་གཉིས་ཡོད། སྒྲ་ཡངས་འཇུག་གི་དབང་དུ་བྱས་པའི་བསྟན་བཅོས་ཤིག་དང་། སྒྲ་དོག་འཇུག་གི་དབང་དུ་བྱས་པའི་བསྟན་བཅོས་གཉིས་ཡོད། གོ་བ་ལེན་སྟངས། སྒྲ་དོག་འཇུག་གི་དབང་དུ་བྱས་པའི་བསྟན་བཅོས་དེ་གང་རེད་ཟེར་ན། འུ་ཆོས་སྔོན་ན་ཚིགས་བཅད་ཤོ་ལོ་ཀ་གཅིག་བློ་བཟུང་མྱོང་ནི་ཡིན་ད། ཉོན་མོངས་དགྲ་རྣམས་མ་ལུས་འཆོས་པ་དང་། ངན་འགྲོའི་སྲིད་ལས་སྐྱོབ་པ་གང་ཡིན་པ། འཆོས་སྐྱོབ་ཡོན་ཏན་ཕྱིར་ན་བསྟན་བཅོས་ཏེ། གཉིས་པོ་འདི་དག་གཞན་གྱི་ལུགས་ལ་མེད་ཟེར། ཤོ་ལོ་ཀ་དེའི་ནང་གི་བསྡུས་དོན་ཆི་ཟེར་ན། བསྟན་བཅོས་ཞེས་པའི་སྐབས་སུ་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་ལྡན་ཟིག་ཡིན་དགོས་ཟེར་གོ་ནི་རེད་ལ། འཆོས་པ་ནི་བཅོས་པ་རེད། གང་བཅོ་དགོས་ཟེར་ན། ཉོན་མོངས་ཀྱི་དགྲ་ཐམས་ཅད་བཅོ་དགོས་ཟེར་གོ་ནི་རེད། རེད་ལ། དེ་སྐྱོབ་པ་ནི་གང་ལས་སྐྱོབ་པ་རེད་ཟེར་ན། ངན་སོང་ལས་སྐྱོབ་པ་རེད། ངན་སོང་ར་དེ་དམྱལ་བ་ཡི་དྭགས་དུད་འགྲོ་ནས་སྐྱོབ་གི་མི་འཇུག་སྐྱེ་གི་མི་འཇུག་ཟེར་གོ་ནི་རེད། དེ་ཟེར་ད་དང་ཆུང་ནི་རེད། དེ་བསྟན་བཅོས་གོ་བ་ལེན་སྟངས་བཟུང་ནི་རེད། གོ་བ་ལེན་སྟངས་དེ་ལྟར་སོང་ད་གོ་ཆི་ཟེར་ཟེར་ན། བསྟན་བཅོས་བསྟན་བཅོས་ཟེར་གོ་ན་གོ་ད་གོ། བསྟན་བཅོས་བསྟན་བཅོས་ཟེར་གོ་ནི་སྐབས་སུ་གང་ང་གོ་གི་ད་ནི་ཟེར་ན། ནང་དོན་རིག་པ་གི་བསྟན་བཅོས་དེ་ལ་གོ་རྒྱུ་རེད། ནང་དོན་རིག་པ་གི་བསྟན་བཅོས་དེ་ད་ཉོན་མོངས་ཀྱི་དགྲ་ མེད་པར་གཏོང་བ་ཡང་ན་བཅད་གཅོད་གི་ནུས་པ་ལྡན་ནི་རེད་ལ། དེ་དང་དེ་འདྲ་གི་ད་འདི་གི་སྐྱེ་བ་ཕྱི་མ་ལ་ངན་སོང་ང་ལྷུང་གི་མི་འཇུག་རྒྱུ་གི་དེ་གི་ནུས་པ་ཡོད། ཡང་ན་དེ་གི་ཕན་པ་དེ་ཡང་ཡོད་དང་ནི་རེད། དེ་ལྟ་ན་ནང་བསྟན་ཆོས་ལུགས་ག་གོ་གི་ད་ནི་རེད། སྒྲ་དོག་འཇུག་གི་དབང་དུ་བྱས་པའི་བསྟན་བཅོས་དེ། འོན་ཀྱང་། ད་ལྟ་བུ་ཆི་ཆི་གི་ད་ནོ་གི་ལེགས་བཤད་བསྟན་བཅོས་དང་ལྟ་བུ་འདི་རིགས་ད་གོ་ཆོས་སྤྱོད་ཀྱི་ཡོན་ཏན་གཉིས་ལྡན་ཡིན་པའི་ངེས་པ་ཡོད་གི་ཟེར་ན་མེད་གི་ཡ། དེ་ཡན་ཆད་གི་བསྟན་བཅོས་མང་ནི་རེད། རོལ་མོའི་བསྟན་བཅོས། སྙན་ངག་གི་བསྟན་བཅོས། འདོད་པའི་བསྟན་བཅོས་ལྟ་བུ་དེ་མོ་བསྟན་བཅོས་ཟེར་ན་མང་གི། མང་གི། དེ་རིགས་ལ་ཆོས་སྤྱོད་ཀྱི་ཡོན་ཏན་གཉིས་ཀ་ལྡན་པའི་ངེས་པ་ཡོད་གི། མེད་ག། མེད་ནོ་རྒྱུ་མཚན་གི་སྒྲ་ཡང་འཇུག་གི་དབང་དུ་བྱས་པའི་བསྟན་བཅོས་དེ་འདུག་དེ་རེད། གོ་ཐལ། སྒྲ་དོག་འཇུག་གི་དབང་དུ་བྱས་པའི་བསྟན་བཅོས་དེ་གོ་ནང་བསྟན་ཆོས་ལུགས་ཀྱི་བསྟན་བཅོས་དེ་ཁོ་ན་ལ་གོ་བ་དང་། སྒྲ་ཡང་འཇུག་གི་དབང་དུ་བྱས་པའི་བསྟན་བཅོས་དེ་ད་རིག་གནས་བྱིངས་གཞན་པ། རིག་གནས་གཞན་པ་སྐོར་གྱི་བསྟན་བཅོས་ཡོངས་རྫོགས་གོ་མྱོང་ང་། ད་བསྟན་བཅོས་ཟེར་དང་བསྟན་བཅོས་ཟེར་དང་ནི་རེད་ལ། འོ་དེ་ག་ད་ངེས་པར་དུ་བསྟན་བཅོས་ཟེར་གོ་ནོ་འདུག་འདི་གོ་བ་ལེན་སྟངས་གི་ལ་ཀ་གི་དབྱེ་བ་དང་ཁྱད་པར་ཡོད་ནོ་དེ་དག་ལྟར་བར་སྐབས་འདི་ནས་དོན་འདི་དང་འབྲེལ་འདི་དང་ཆུང་ནས་ཤེས་དགོས་ནོ་དེ་མོ་ལྟ་བུ་ཟིག་རེད། དེ་དང་ན་ད། འུ་ཆོས་དེ་རིང་བཤད་གོ་ནོ་གི་འདི་གི་ལེགས་བཤད་ཀྱི་གོ་དོན་འདི་དག་འདིར་གོ། སྤྱི་གཞུང་ནས་གོ་བ་ལེན་སྟངས་དེ་དག་དེ་རེད། དེ་དང་ན་ད་འདི་གི་བསྟན་བཅོས་སྐབས་སུ་གོ་ནོ་ག་ནས་རེད་ཞེས་ཆིག་དེ་རེད། ད་འདི་གི་འཆད་སྤྱོད་ཀྱི་ཡོན་ཏན་གཉིས་ལྡན་ཡིན་པ་འདི་དག་འདི་ད་ཅི་གོང་ནས་བཤད་གོ་ནོ་ཤོ་ལོ་ཀ་ག་གི་ནང་གི་ཡོང་ནི་རེད། ཡོང་ནི་རེད། སྐོར་ཟིག་གི་འདི་ངས་དེ་ན་ཆ་རྒྱུས་མེད་གི་པ། འཆད་སྤྱོད་ཀྱི་ཡོན་ཏན་གཉིས་ལྡན་ཟེར་བའི་མགོ་སྐོར་ནོ་གི་ཚིག་ཁ་ཐོག་ག་ཤོ་ལོ་ཀ་གང་ལ་གཞི་བྱས་ཏེ་བྱུང་བ་དེ་ཤེས་གི་ཡོད། འདི་ནས་ཡོང་ནི་རེད། ཉོན་མོངས་དགྲ་རྣམས་མ་ལུས་འཆོས་པ་དང་། ངན་འགྲོའི་སྲིད་ལས་སྐྱོབ་པ་གང་ཡིན་པ། འཆད་སྤྱོད་ཡོན་ཏན་ཕྱིར་ན་བསྟན་བཅོས་ཏེ། གཉིས་པོ་འདི་དག་གཞན་གྱི་ལུགས་ལ་མེད་ཟེར་ག། འདི་ནི་གི་འཆོས་སྐོར་ནི་འདུག་འདི། བཅོས་ནོ་གི་དོན། ལེགས་པར་བཅོས་པ་ཟེར་གོ་ནི་རེད་ལ། དེ་གི་དོན་དེ་རེད། དེ་དང་ད་ཉོན་མོངས་ཀྱི་དགྲ་ཐམས་ཅད་བཅད་དགོས། མེད་པར་གཏོང་དགོས་ཟེར་གོ་ནི་རེད། བསྟན་བཅོས་ཀྱི་ནུས་པ་ལ་བརྟེན་དང་བྱུང་ནས་ཉོན་མོངས་ཀྱི་དགྲ་ཐམས་ཅད་མེད་པར་གཏོང་བ། བཅོས་པ། སེལ་བའི་དོན་རེད་ལ། དེ་འཕྲོ་གི་ད་ཁི་གི་ནུས་པ་གཉིས་པ་མོ་ངན་འགྲོའི་སྲིད་ལས་སྐྱོབ་དགོས་དང་ནི་རེད། ངན་འགྲོའི་སྲིད་ལས་སྐྱོབ་པ་ཟེར་ད་གོ་དེ་དེ་ཉིད་བསྟན་བཅོས་ཟེར་ནི་རེད། ངན་འགྲོ་གི་སྲིད་ཟེར་ད་གོ་འུ་ཆོ་འགྲོ་བ་རིགས་དྲུག་གི་ནང་ང་ངན་སོང་གི་གནས་ཟེར་ནི་རེད་ལ། དམྱལ་བ་ཡི་དྭགས་དུད་འགྲོ་གི་གནས་སྐབས་དེ་དོན་ནི་གཏན་ནས་ཡིན་ཐལ། དེ་ནང་བསྟན་ཆོས་ལུགས་ཀྱི་གཞུང་དེ་ལ་བརྟེན་ཏེ་དང་བྱུང་ནས་གཅིག་ཆ་ནས་བྱེད་དགོས་ཟེར་ན་སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་པའི་བག་ཆགས་ཐམས་ཅད་སེལ་དགོས་ཟེར་ནི་རེད་མོ། མེད་པར་གཏོང་དགོས་ཟེར་ནི་རེད་མོ། གཉིས་ཆ་གི་དེ་གི་ནུས་པ་དེ་ལ་བརྟེན་ཏེ་དང་བྱུང་ནས་སྐྱེ་བ་ཕྱི་མ་ལ། བདེ་འགྲོ་གི་གནས་སྐབས་ནས་སྐྱེ་བ་མ་གཏོགས་ངན་སོང་ང་ལྷུང་གི་མི་འཇུག། དམྱལ་བ་དང་ཡི་དྭགས་དུད་འགྲོ་ནས་སྐྱེ་གི་མི་འཇུག། དེ་གི་ནུས་པ་དང་ལྡན་ན་ཟེར་གོ་ནི་རེད། དེ་མོ་གི་འཆད་སྤྱོད་ཀྱི་ཡོན་ཏན་དང་ནུས་པ་ལྡན་ནི་དེ་མོ་ཟིག་གི་མྱིང་འཆད་སྤྱོད། འཆོས་པ་དང་སྐྱོབ་པའི་ཡོན་ཏན་གཉིས་ལྡན་ཟེར་ད་གོ་ད་དེ་མྱིང་ང་བསྟན་བཅོས་ཟེར་ར། དེ་བར་གི་འཆོས་པ་དང་སྐྱོབ་པའི་ཡོན་ཏན་འདི་གཉིས་ཀ་ནི་གཞན་གྱི་ལུགས་ལ་མེད། ཕྱི་རོལ་བ། གྲུབ་མཐའ་ཕྱི་རོལ་བ་ཟེར་གོ་ནི་རེད་ལ། ནང་བསྟན་ཆོས་ལུགས་ཀྱི་བསྟན་བཅོས་ལ་འདི་མོ་གི་ནུས་པ་དང་ཕན་པ་གཉིས་ཡོད་པ་མ་གཏོགས་ཕྱི་རོལ་བའི་གྲུབ་མཐའ་བ་ཡང་ན་ཕྱི་རོལ་བའི་ཆོས་ལུགས་ལ། འདིའི་འཆད་སྤྱོད་ཀྱི་ཡོན་ཏན་གཉིས་ཀ་ནི་ཨེ་ཡོད་ཟེར་ན། མེད་ཟེར་གོ་ནི་རེད་ལ། འོ་དེ་དག་དེ་རེད། ད་དེ་འདི་སྒྲ་དོག་འཇུག་གི་དབང་དུ་བྱས་པའི་བསྟན་བཅོས་དེ་དག་དེ་རེད། ཡ་དེ་དང་ན་འུ་ཆོས་ད་ཅི་གོང་གི་བསྟན་བཅོས་ཟེར་གོ་ནོ་དེ་ག་གི་སངས་རྒྱས་ཀྱི་བཀའ་ཁོ་ན་ལ་ངོས་འཛིན་པའམ། ཡང་ན་ག་གི་མ་བཤད་ལོག་བཤད་ཉེས་བཤད་ཀྱི་དྲི་མས་མ་གོས་པ། ཡང་ན་དོན་ཕྱིན་ཅི་མ་ལོག་པར་སྟོན་པའི་བསྟན་བཅོས་ཟེར་གོ་ནི་རེད་ལ། དེ་གང་དང་གང་ཡིན་ཟེར་ཐ་སྐོར་ར་དེ། འུ་ཆོས་ཙི་ག་ཟིག་ཞན་ཆ་ཟིག་ཨེ་ཡོད་བསམ་གྱི་དེ་མོ་ཟེར། རྒྱུ་མཚན་ཆི་ཟིག་ག་ཟེར་ན་ཁི་གི་གོ་དོན་དང་མཚན་ཉིད་བཤད་གོ་ནི་སྐབས་སུ་ཡོངས་རྫོགས་ཁོ་ར་བརྗོད་བྱ་གི་ཆ་ཁོ་ན་ནས་བཤད་དང་ཟིག། བརྗོད་བྱ་གི་ཆ་ནས་ཆ་རྐྱེན་ག་འདྲ་ལྡན་དགོས་གི། བརྗོད་བྱ་གི་ཆ་ནས་ཆི་མོ་ཟིག་དགོས་ཟེར་ན་ད་བརྗོད་བྱ་གི་ཆ་ཁོ་ན་ལ་དམིགས་ཏེ་དང་བྱུང་ནས་མཚན་ཉིད་བཤད་པའམ་ཡང་ན་གོ་དོན་བཤད་ནི་རེད་ལ། མཚན་ཉིད་བཞག་གོ་དོན་བཤད་ལས་དེ་ནི་རེད། དེ་དང་ན་འུ་ཆོས་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་ཀྱི་ནང་གི་ལེགས་བཤད་ཟེར་གོ་ནི་འདུག་འདི་བརྗོད་བྱ་གི་ཆ་ཁོ་ན་ནས་མཚན་ཉིད་བཞག་པའམ་ཡང་ན་གོ་དོན་བཤད་པ་ཙམ་གྱིས་ཨེ་ཆོག་གི་ཟེར་ན་མི་ཆོག་གི། དེ་ཕན་ཆད་གི་དང་བོ་ག་དགོས་གི་ཆ་ནས། རྩོམ་རིག་བརྩམས་ཆོས་ཟིན་པའི་ཆ་ནས། ཁི་གི་བརྗོད་བྱ་གི་ཆ་ནས་ཆ་རྐྱེན་ཆི་མོ་ཟིག་ལྡན་དགོས་གི། ཁི་གི་བཤད་ནུས་གི་ཆ་ནས་ཆ་རྐྱེན་ཆི་མོ་ཟིག་ལྡན་དགོས་གི། དེ་ཡན་ཆད་གི་ནང་གི་གཙོ་བོ་གི་ནང་གི་གཙོ་བོར་གྱུར་པ་ནི་ཆི་ཟིག་ཟེར་ན་རྩོམ་སྟངས་གི་ཁྱད་ཆོས་གི་ཆ་ན། ཁི་རྩོམ་ལས་གཞན་དང་མི་འདྲ་བའི་ཁྱད་ཆོས་དང་། ཁྱད་ཆོས་ཆི་མོ་ཟིག་ཡོད་དགོས་གི་ཟེར་གོ་ནི་རེད་ལ། ཆ་རྐྱེན་ག་འདྲ་ཟིག་ཚང་དགོས་གི་ཟེར་གོ་ནི་རེད་ལ། དེ་དག་ད་ངེས་པར་དུ་བཤད་དགོས་གི། བརྗོད་བྱ་དང་རྗོད་བྱེད་ལ་གཉིས་ཀའི་ཆ་ནས་མཚན་ཉིད་དང་གོ་དོན་བཞག་ན་ད་མཚན་ཉིད་དང་གོ་དོན་བཤད་པ་དེ་དག་ད་ཆ་ཚང་བ་ཟིག་རེད། བརྗོད་བྱ་ཁོ་ན་ཙམ་ཕྱོགས་རིས་པ་ཙམ། ཡང་ན་རྗོད་བྱེད་ཁོ་ན་ཙམ་ཕྱོགས་རིས་པ་ཙམ་གི་འདི་གི་མཚན་ཉིད་བཞག་པ་དང་གོ་དོན་བཤད་པ་དེ་ཆ་ཚང་བ་ཟིག་ཟེར་ན་ཆ་ཚང་བ་ཟིག་གི་མི་ལོག་ག། མ་ལོག་ནོ་རྒྱུ་མཚན་གི་ད་དེ་རིང་འུ་ཆོས་འདི་གི་ལེགས་བཤད་ཟེར་གོ་ནོ་གོ་དོན་འདུག་འདི་ག་གི་ཆ་ནས། རྩོམ་རིག་བརྩམས་ཆོས་ཟིག་གི་ངོས་ཐད་ནས་བཤད་སོང་ན་བརྗོད་བྱ་གི་ཆ་ནས་ཆ་རྐྱེན་ཆི་མོ་ཟིག་ཚང་དགོས་གི། དེ་འཕྲོ་གི་བཤད་ནུས་གི་ཆ་ནས་ཆ་རྐྱེན་ཆི་མོ་ཟིག་ཚང་དགོས་གི། དེ་འཕྲོ་གི་ད་ཁི་གི་ རྩོམ་སྟངས་ཀྱི་ཁྱད་ཆོས་ཡང་ན་རྗོད་བྱེད་ཀྱི་ཆ་ནས་ཆ་རྐྱེན་ཆི་མོ་ཟིག་ཚང་དགོས་གི་དེ་ཟེར་དགོས་ནི་རེད། དེ་བཤད་དགོས་ནི་རེད། བཤད་དགོས་ནི་རེད། ད་ཐེངས་གི་སློབ་ཁྲིད་སྐབས་འདི་ནས་ཞོག་ག་ཐོངས། སློབ་ཐུན་རྗེས་མ་ནང་འུ་ཆོས་འདི་བཤད་རྒྱུ་ཡོད་གོ།